ད་ལྟ་སྐལ་བཟང་རྒྱལ་མཚན་ལགས་འཚམས་འདྲི་ཞུ་རྒྱུ་དང་སྦྲགས་ནས། ཨ་ནི་སྐུ་ངོ་རྒྱལ་ལོ་ལགས་ཐོག་མ་སྐལ་བཟང་རྒྱལ་མཚན་ལགས་ཀྱི་ངོ་བོ་མཁྱེན་སྟངས་དེ་ག་འདྲ་ཡིན་ན། ཨ་ནི་ག་དུས་རེད། ང་སྐུ་ངོ་དངོས་སུ་མཇལ་བ་དེ་ཕལ་ཆེར་1992ཀྱི་ལོ་ལ་ང་འདི་སུད་སི་དོན་གཅོད་ནས་གནས་སྤོས་ཕྱིན་ཏེ་ནི་རྡ་རམ་ས་ལ་ལ་ཡིག་ཚང་ནང་ལ། སྐུ་ཡིག་ཚང་ནང་ལ་ང་ལས་ཀ་བྱེད་ཡག་འགོ་ཚུགས་དུས་གོང་ཨ་ནི་སྐུ་ངོ་མཇལ་མྱོང་། དེ་སྔོན་ལ་ང་རང་ལོ་ཆུང་བའི་སྐབས་ནས་ཨ་ནི་ཅིག་བོད་པའི་གི་ཆབ་སྲིད་ཀྱི་གནས་བབ་དང་། བོད་པའི་གི་འཐབ་རྩོད་ཐོག་ལ་དོ་སྣང་ཡོད་ཙང་སྐུ་ངོ་གི་མཚན་དེ་མང་པོ་གོ་མྱོང་། ཨ་ནི་སྐུ་ངོ་གིས་ད་གང་ལྟར་ཅིག་གི་བོད་ཀྱི་བོད་མིའི་གི་འཐབ་རྩོད་ནང་ལ་ཨ་ནི་ཅིག་གི་ལས་འགན་ཆེན་པོ་ཅིག་བཞེས་ཡོད་པ་དང་། ཕྱག་ལས་མང་པོ་གནང་ཡོད་པ་དེ་མང་པོ་གོ་མྱོང་། ཀློག་མྱོང་། ཡིན་ན་ཡང་དངོས་སུ་མཇལ་བ་དེ་92ཀྱི་ལོ་ལ་ང་རྡ་རམ་ས་ལ་ལ་ཡིག་ཚང་ནང་ལས་ཀ་བྱེད་པའི་སྐབས་ལ་ཨ་ནི་སྐུ་ངོས་ཨ་ནི་ཅིག་གི་ཞལ་པར་ཐོག་ལ་བཀའ་མོལ་མང་པོ་ཞུ་མྱོང་། དེ་ནང་བཞིན་ཨ་ནི་ཅིག་གི་ཚོགས་འདུའི་སྐབས་དེ་བ་ལ། བཀའ་ཤག་གི་ཚོགས་འདུའི་སྐབས་དེ་བ་ལ་མཇལ་མྱོང་། ཨ་ནི་ཏོག་ཙམ་ཅིག་གི་སྐུ་ངོ་གི་སྐུ་ངོ་ལྷན་རྒྱས་ལ་ཅིག་གི་ལས་ཀ་བྱེད་ཡ་བྱུང་བ་དེ། སྐུ་ངོ་དང་པོ་དེ་དང་ང་གཉིས་ཐེངས་མ་གསུམ་ཙམ་ཅིག་རིང་ག་ལ་ཐའེ་ཝན་ལ་ཨ་ནི་ཅིག་གི་མཉམ་དུ་ལ་འགྲོ་ཡག་གི་འབད་བརྩོན་བྱས་པ་རེད། ཐེངས་མ་དང་པོ་དེ་ང་ཚོ་ཧོང་ཀོང་ལ་སླེབས། ཨ་ནི་ཧོང་ཀོང་ནས་ནི་ཡང་ཐའེ་ཝན་ལ་འགྲོ་ཡག་གི་བི་ས་གི་རྙོག་དྲ་འདྲ་བྱས་ཏེ་ཡང་ཚུར་ལོག་དགོས་ཐུག་ཨ་ནི་ཐེངས་མ་གཉིས་ཐམ་པ་ནི་སྐུ་ངོ་ལྷན་རྒྱས་ལ་ཐའེ་ཝན་ལ་བཅར་མྱོང་། དེའི་སྐབས་དུ་བ་ལ་བདུན་གཅིག་ཉི་མ་10ཙམ་ཅིག་གི་ད་སྐུ་ངོ་ལྷན་རྒྱས་ལ་ཡར་མར་བཅར་ཏེ་བཅར་ཡག་གོ་སྐབས་བྱུང་། དེའི་དུས་ཚོད་ལ་ཨ་ནི་གཞི་ནས་ནི་ཅིག་གི་སྐུ་ངོ་གིས་ད་ཅིག་བོད་ཀྱི་གནས་སྟངས་ཐོག་ལ་དང་། རྒྱ་བོད་ཀྱི་གནས་སྟངས་ཐོག་ལ་དང་། དེ་ནང་བཞིན་ཅིག་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་བབ་ཐོག་ལ་ནི་སྐུ་ངོ་གིས་བོད་ཀྱི་གནད་དོན་ཐོག་ལ་དགོངས་བཞེས་ག་རེ་ཡོད་པ་དེ་ཚོ་ཏོག་ཙམ་ཞིག་གི་སྐུ་ངོ་རང་ནས་ནི་ཅིག་གི་གསུངས་པ་དེ་ཚོ་ཉན་ཡ་གོ་སྐབས་བྱུང་། ལགས་སོ་ལགས་སོ་ལགས་སོ། དེ་ནས་ད་79ལོ་ལ་ད་ཡོངས་གྲགས་ཀྱི་ཐོག་ནས། ཡོངས་ཁྱབ་ཀྱི་ཐོག་ནས། ཨ་ནི་གཞུང་འབྲེལ་གྱི་ཐོག་ནས་སྐུ་ངོ་རྒྱལ་ལོ་ལགས་ཐོག་མ་དེ་ད་ལྟ་ད་རྒྱ་ནག་གི་དམར་ཤོག་དཔོན་རིགས་ཏེང་ཞའོ་ཕིང་དང་དེ་ཚོ་མཇལ་འཕྲད་གནང་ཡ་ད་དེ་འདྲ་བྱས་རེད། ཡིན་ན་འདིའི་སྔོན་ལ་ཡ་ད་བོད་མ་ཤོར་ནས་སྔོན་ནས་ཕྱག་ལས་མང་པོ་ཅིག་གནང་ཡོད་རེད། ཨ་ནི་སྐུ་ངོ་སྐབས་དེ་དུས་ད་ད་ལྟ་སྐལ་བཟང་རྒྱལ་མཚན་ལགས་ད་རྒྱལ་ལོ་དོན་གྲུབ་དམ་པ་དེ་ལ་རྒྱུན་རིང་པོ་སྒང་ནས་ཕྱག་ལས་གནང་ཡ་དང་བཀའ་མོལ་གནང་ཡ་འདི་བྱས་ཡོང་དུས་སྐབས་དེ་ལ་སྐུ་ངོ་གི་སྐབས་དེ་དུས་ཐུགས་རེ་འདྲ་བོ་ག་རེ་འཆང་གི་འདུག་བོད་རྒྱ་འབྲེལ་མོལ་སྐབས་དེ་དུས་ཁོང་རང་གི་འབྲེལ་མོལ་གི་ཕྱག་ལས་དེ་གནང་བཞིན་པ་རེད་བ། དེའི་སྐབས་དེ་ལ་ཁོང་གི་ཐུགས་རེ་དང་ཁོང་གིས་རྒྱ་ནག་ལ་ཅིག་བཀའ་མོལ་གནང་དུས་སྐབས་ལ་དགོངས་པ་འདྲ་བོ་ག་འདྲ་བཞེས་ཀྱི་འདུག་ངས་སྐུ་ངོ་མཇལ་བའི་སྐབས། ཨ་ནི་ལྷག་དོན་དུ་ཨ་ནི་སྐུ་ངོ་ལྷན་རྒྱས་ལ་ཐའེ་ཝན་ལ་ཨ་ནི་ད་ཅིག་གི་བདུན་ཕྲག་མང་པོ་མཉམ་དུ་ལ་ཅིག་གི་ཕྱག་ལས་གནང་ཡ་གོ་སྐབས་བྱུང་བའི་སྐབས་དེ། ཨ་ནི་སྐུ་ངོ་གིས་ཨ་ནི་སྤྱིར་བཏང་བོད་པའི་གནད་དོན་ཐོག་དང་དེ་ཚོའི་ཐོག་ལ་དང་། ཨ་ནི་རྒྱ་བོད་ཀྱི་གནས་སྟངས་ཐོག་དེ་ལ་བཀའ་མོལ་གནང་གི་འདུག་དེ་འདྲ་ཡིན་ཙང་ངའི་གི་མཐོང་ཚུལ་ལ་ཅིག་གི་སྐུ་ངོ་བོད་མི་དང་བོད་ལུང་པ་ལ་ཧ་ཅང་གི་ཨ་ནི་ཅིག་བརྩེ་དུང་ཆེན་པོ་ཡོད་པ་ཅིག་གི་མི་སྣ་ཅིག་ཡིན་པ་དེ་ང་རང་ལ་ཅིག་བསམ་ཚུལ་ཤུགས་ཆེན་པོ་ཞེ་དྲག་བྱུང་། དཔེ་འདྲ་ཆ་བཞག་ཟེར་ན། སྐུ་ངོ་ལྷན་རྒྱས་ལ་ཅིག་གི་དགོང་དག་མི་ཐུག་ཡ་དང་མཛད་རིམ་གང་ག་གྲུབ་ཚར་བའི་རྗེས་ལ་ཧོ་ཊེལ་ནང་ལ་སྐུ་ངོ་ལྷན་རྒྱས་བསྡད་ཡ་གོ་སྐབས་ཡོད་དུས་སྐུ་ངོ་གིས་ཡང་སེ་ཅིག་གི་གསུང་ཡ་ཅིག་དེ། ཨ་ནི་བོད་མི་མང་དེ་ཧ་ལས་པའི་བཀའ་དྲིན་ཆེན་པོ་ཡིན་ཟེར་ཏེ་ཡང་སེ་གསུང་གནང་གི་རེད། སྐུ་ངོ་རྒྱལ་ལོ་ཁོང་རང་ཉིད་ལ་གསུང་དགོས་རེད་པས། ཁོ་རང་རང་ཉིད་ལ། ཕལ་ཆེར་སྐུ་ངོ་གི་གསུང་ཡ་དེ་འདི་ཡིན་པ་འདྲ། ད་ཅིག་སྐུ་ངོ་གི་ཅིག་གི་ནང་མི། རྒྱལ་བ་རིན་པོ་ཆེ་གི་ཡབ་དང་ཡུམ་དེ་ཚོ་དངོས་གནས་བྱས་ནས་ཨ་མདོའི་ས་ཁུལ་ཅིག་གི་རྒྱང་རིང་པོ་ཅིག་གི་གྲོང་གསེབ་ཅིག་གི་ནང་མི་ཅིག་ལ་ཨ་ནི་ཅིག་གི་རྒྱལ་བ་རིན་པོ་ཆེ་འཁྲུངས་ཏེ། ཨ་ནི་གཅིག་གི་ད་རྒྱལ་བ་རིན་པོ་ཆེ་ལ་བོད་མི་གི་བརྩི་མཐོང་བྱེད་ཡ་དང་། དེ་ནང་བཞིན་གཅིག་གི་རྒྱལ་བ་རིན་པོ་ཆེ་གི་ནང་མི་ཚོ་ལ་བརྩི་མཐོང་བྱེད་ཡ་དང་། དེ་འདྲ་ཡིན་ཙང་རྒྱལ་བ་རིན་པོ་ཆེ་གཅིག་གི་སྐུ་ངོ་གི་ཡང་སེ་གསུང་གི་རེད། བོད་མི་མང་དེ་ཧ་ལས་པའི་བཀའ་དྲིན་ཆེན་པོ་ཡིན། དེ་འདྲ་འདི་གཅིག་བྱས། གཉིས་ལ་ནི་སྐུ་ངོ་གི་མཉམ་དུ་ལ་འདི་འདྲའི་ཞུ་ཡ་གི་གོ་སྐབས་ཡོང་དུས་གོང་ལ་ཨ་ནི་སྐུ་ངོ་གིས་བོད་མིའི་རྩ་དོན་ཐོག་ལ་དཀའ་ལས་བརྒྱབ་བཞག་པ། ལྷག་དོན་དུ་ད་ལྟ་ཅིག་གི་བོད་ནང་ལ་ཨ་ནི་ཅིག་དྲག་པོའི་ཐོག་ནས་ཨ་ནི་ཅིག་གི་བོད་མི་གི་འཐབ་རྩོད་ལ་མཉམ་ཞུགས་བྱེད་མཁན་དེ་ཚོ་མི་དེ་ཚོའི་ཐོག་ལ་ལོ་རྒྱུས་གསུང་དུས་གོང་ལ་ཐེངས་མ་ཁ་ཤས་ཤིག་སྐུ་ངོ་དམ་པ་དེ་སྐྱོན་བརྗོད་བཏང་གནང་གི་འདུག་གསུང་གནང་གི་འདུག་ཧ་ལས་པའི་གི་མི་ང་ཚོ་བོད་མི་མང་པོ་དཔེ་ད་གསེར་ནང་བཞིན་ཡོད་རེད། ད་གསེར་ནང་བཞིན་ཡོད་རེད་ཟེར་ཏེ་ཨ་ནི་མང་པོ་ཨ་ནི་ཅིག་གི་འདས་གྲོངས་སུ་ཕྱིན་པ་རེད་ཟེར་ཏེ་གསུངས་པ་དང་ཨ་ནི་སྐྱོན་བརྗོད་བཏང་པ་དེ་འདྲ་ཐེངས་མ་གཅིག་གཉིས་ཅིག་བྱས་སོང་། དེ་ནང་བཞིན་ཅིག་གི་སྐུ་ངོ་གི་ཅིག་གི་བོད་མི་གི་གནད་དོན་ཐོག་ལ་ཨ་ནི་ཅིག་གི་སེམས་ཤུགས་མ་ཞུམ་པ་བྱས་ཏེ་མུ་མཐུད་དེ་ཐུགས་རེ་གནང་ཡ་དང་དཀའ་ལས་རྒྱབ་དགོས་ཀྱི་ཡོད་པ་དེ་ཅིག་གི་བརྟན་པོ་ཞེ་པོ་ཞིག་རེད། སྐུ་ངོ་གི་གཟིགས་ཕྱོགས་དང་ལངས་ཕྱོགས་དེ་བརྟན་པོ་ཞེ་པོ་ཞིག་རེད། དེ་འདྲ་ཡིན་ཙང་ང་རང་ཐོག་ནས་སྐུ་ངོ་ལ་དཔེ་ཞེ་པོ་ཅིག་གི་གུས་ཞབས་ཡོད་མཁན་གྱི་གུས་ཞབས་ཡོད། སྐུ་ངོ་གིས་བོད་མི་ལ་བོད་མི་དང་བོད་ལ་བརྩི་མཐོང་བྱེད་ཡ་དང་། ཨ་ནི་དེའི་ཐོག་ལ་བོད་མི་དང་བོད་ཐོག་ལ་ང་ཚོའི་གི་ནམ་ཡང་ཨ་ནི་ཅིག་གི་རེ་བ་དང་ཨ་ནི་ཅིག་དཀའ་ལས་རྒྱག་ཡ་གི་ནམ་ཡང་ཅིག་གི་བཞག་མ་ཆོག་པ་དེ་ལྟར་གསལ་པོ་ཞེ་པོ་ཞིག་རེད། ཡིན་ན་ཡང་ཡང་སྐུ་ངོ་རང་གི་ཅིག་གི་སྲིད་ཇུས་ཐོག་ལ་ཆབ་སྲིད་དང་ཐབས་ཇུས་ཐོག་ལ་བོད་རྒྱ་གཉིས་འབྲེལ་བ་བྱེད་ཡ་སོགས་འདྲ་དང་ཐའེ་ཝན་དང་རྡ་རམ་ས་ལ་དང་ཐའེ་པེ་བར་ལ་འབྲེལ་བ་བྱེད་ཡ་དེ་ཚོའི་ཐོག་ལ་ཡང་ཡང་སེ་ཅིག་སྐུ་ངོ་མཉམ་དུ་ལ་བསམ་བློ་མ་མཐུན་པ་དེ་འདྲ་མང་པོ་ཡོང་མྱོང་། ལགས་སོ་ལགས་སོ། དཔེ་བརྗོད་བྱས་ན། ད་དཔེ་ཞུ་གི་ཡིན་ན་གཅིག་དང་གཉིས་དེ་དུས་ཞུ་ཡ་སེ་གཞི་རྩའི་ཐོག་ནས་ང་རང་གི་མཐོང་ཚུལ་ག་རེ་བྱུང་ཟེར་ན། སྐུ་ངོ་དམ་པ་དེ་གི་དགུང་ལོ་གཞོན་གཞོན་སྐོར་ནས་བོད་ཀྱི་འཐབ་རྩོད་ཐོག་ལ་སྐུ་ལས་བསྐྱོན་ཏེ་ཐབས་ཤེས་འདྲ་མི་འདྲ་མང་པོ་བྱས་གནང་བ་རེད་པ། གཅིག་གིས་རྒྱ་གར་ལ་ཐུགས་རེ་བྱས་ཏེ་རྒྱ་གར་གྱི་གཅིག་གི་འགོ་ཁྲིད་རྣམ་པ་ལ་འབྲེལ་བ་བྱས་པ་རེད། ཨ་རི་ལ་ཐུགས་རེ་བྱས་ཏེ་འགོ་ཁྲིད་རྣམ་པ་ལ་འབྲེལ་བ་བྱས་པ་རེད། དེ་ནང་བཞིན་ཨ་ནི་གཅིག་གི་སྐུ་ངོ་ཁོ་རང་གིས་ཨ་ནི་གཅིག་གི་འགན་གཙོ་བོ་འདྲ་བཞེས་ཏེ་མཉམ་འབྲེལ་རྒྱལ་ཚོགས་ནང་ལ་བོད་ཀྱི་གནད་དོན་གླེང་སློང་བྱེད་ཡག་གི་འབད་བརྩོན་གནང་བ་རེད། ད་འབད་བརྩོན་འདྲ་མི་འདྲ་བྱེད་ཡག་ཡོད་པ་མང་པོ་ཞེ་པོ་ཞིག་གནང་སྟེ། ཨ་ནི་1990འི་ནང་དེ་བར་ལོ་ང་ཕ་གི་རྡ་རམ་ས་ལ་ལ་གཅིག་གི་སླེབས་དུས་གོང་ལོ་ཚོགས་འདུ་དེ་འདྲ་དང་། ཨ་ནི་ལྷག་དོན་དུ་ད་ལྟ་ང་ཚོ་ཐའེ་ཝན་དེ་བར་ལོ་འགྲོ་བའི་སྐབས་ལོ་ཨ་ནི་སྐུ་ངོ་ལྷན་རྒྱས་ལོ་ཚོགས་འདུའི་ནང་ལ་མ་རེད། མི་གཅིག་གིས་སྒེར་སྒེར་གྱི་བཀའ་མོལ་གནང་དུས་གོང་ལོ། ང་རང་གི་མཐོང་ཚུལ་ག་རེ་བྱུང་ཟེར་ན། ད་སྐུ་ངོ་གི་ཅིག་གི་ཐབས་ཤེས་སྣ་ཁ་འདྲ་མི་འདྲ་བྱེད་ཡ་ཡོད་པ་ཁོ་རང་གི་དྲན་པ་བྱེད་ཡ་ཡོད་པ་ཚང་མ་གནང་སྟེ་མཐའ་མ་དེ་སྐུ་ངོ་གི་དགོངས་གཞི་ནང་ལོ། ད་བོད་ཀྱི་གནད་དོན་བཟང་བ་ཕྱོགས་ལ་འགྱུར་ཡ་ལོ་ལམ་གཅིག་ཟེར་མི་འདུག་ལམ་དེ་རྒྱ་ནག་རང་ལ་འབྲེལ་བ་བྱས་ཏེ་ཨ་ནི་རྒྱ་ནག་སྲིད་གཞུང་ལ་བསྟུན་མཁས་རང་བྱས་ཏེ། བསྟུན་མཁས་རང་བྱས་ཏེ་ཨ་ནི་བོད་པའི་གི་གནད་དོན་ཅིག་གི་བཟང་རུ་བཏང་ཡག་གི་དགོངས་གཞི་ཅིག་ཤུགས་ཆེན་པོ་ཞེ་དྲག་རེད་ཤག་སྐུ་ངོའི་དགོངས་གཞི་ལོ་ཕལ་ཆེར་ང་རང་འདུག་ཅིག་གི་མཐོང་ཚུལ་ལོ། ད་གང་ལྟར་ང་ཚོ་བོད་ལ་ཕར་ལོག་ཐུབ་པ་ཅིག་དགོས་ཀྱི་འདུག་ལྷག་དོན་དུ་རྒྱལ་བ་རིན་པོ་ཆེ་བོད་ལ་ཕར་ཕེབས་ཐུབ་པ་ཅིག་དགོས་ཀྱི་འདུག་ཨ་ནི་བོད་ལ་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ། ང་ཚོ་བོད་ལ་ཕར་ལོག་སྟེ་ཨ་ནི་བོད་ནང་ལ་བོད་མི་གི་ཤེས་ཡོན་ཡར་རྒྱས་དང་། མཐོང་རྒྱ་ཐོས་རྒྱ་ཡར་རྒྱས་དང་། དཔལ་འབྱོར་ཡར་རྒྱས་དང་། འཆམ་མཐུན་གྱི་འབྲེལ་བ་དེ་བཟང་རུ་བཏང་། བོད་མི་དེ་ནུས་པ་ལྡན་པའི་གི་མི་མང་ཅིག་ཆགས་དགོས་འདུག་ནུས་པ་ལྡན་པའི་གི་མི་མང་ཅིག་ཆགས་པ་ཡིན་ན། བཟོ་ཐུབ་པ་ཡིན་ན་ཨ་ནི་ཅིག་གི་ ཐོབ་ཐང་རྩོད་ཡ་དང་ག་རེ་ཡིན་ནའི་ལམ་གྱི་སྒོ་ཕྱེ་ཡོང་གི་རེད། དེ་འདྲ་ཡིན་ཙང་སྐུ་ངོའི་དགོངས་པ་ལོ། དེའི་སྐབས་ལོ་སྐུ་ངོའི་གི་དགོངས་པ་ནང་ལོ་ད་ང་ཚོའི་གི་རྒྱ་ནག་སྲིད་གཞུང་ལོ་འབྲེལ་བ་བྱས་ཏེ་བསྟུན་མཁས་རང་བྱས་ཏེ་ཨ་ནི་ཅིག་གི་ལམ་ཅིག་བཙལ་དགོས་ཀྱི་ཡོད་པ་དེ་གཞན་དག་གི་ཨ་ནི་ཅིག་ཐབས་ཤེས་མེད་པ་སུ་འདྲ་ཅིག་ཏུ་སྐུ་ངོའི་དགོངས་གཞི་ནང་ལ་ཕལ་ཆེར་གསལ་པོ་ཡོད་པ་ཞིག་ངས་མཐོང་ཚུལ་དེ་འདྲ་བྱུང་། ལགས་སོ། དེ་འདྲ་ཡིན་ན་ཨ་ནི་ད་ད་ལྟ་སྐལ་བཟང་རྒྱལ་མཚན་ལགས་ཡིན་ན་ཡང་ད་ཕྱི་ལོ་2000་ལོ་ནས་ད་ང་ཚོའི་རྒྱལ་བ་རིན་པོ་ཆེ་དམ་པ་དེ་དང་མཉམ་དུ་ད་དམིགས་བསལ་སྐུ་ཚབ་ལ་བསྐོ་འཇོག་གནང་། ད་ནང་བཞིན་གྱི་ད་རིམ་པས་རྒྱ་ནག་དང་མཉམ་དུ་རྒྱ་ནག་གི་དཔོན་རིགས་དེ་ཚོ་མཉམ་དུ་གྲོས་མོལ་ད་དེ་འདྲ་བྱུང་ཡོད་རེད། ཨ་ནི་སྐལ་བཟང་རྒྱལ་མཚན་ལགས་ཡང་བོད་དང་རྒྱ་ནག་གི་བར་གྱི་འབྲེལ་ལམ་གྱི་ཟམ་པ་ཅིག་གནང་མྱོང་དུས་སྐབས་ལ་ཉམས་མྱོང་ད་ཅིག་རིགས་ཕུན་སུམ་ཚོགས་པོ་ཡོད་དུས། ཨ་ནི་བརྒྱུད་ལམ་དེ་དང་མ་འདྲ་བ་ཡ་ཐབས་ལམ་དེ་དང་མ་འདྲ་བ་ག་རེ་དགོངས་ཀྱི་ཡོད་ན། ད་ལྟ་བསྟུན་མཁས་པོ་དང་དེ་འདྲའི་ཁོ་ན་མ་ཡིན་པ་བཅས་ལམ་ཁ་གཞན་པ་ག་རེ་དགོངས་ཀྱི་འདུག་ད་དེ་ཚོའི་ཐོག་ལོ་ཅིག་གི་གནད་དོན་དེ་ཚོ་རྙོག་དྲ་ཚ་པོ་ཞེ་དྲག་རེད། ང་ཅིག་སྔོན་མ་ནས་ངའི་བསམ་ཚུལ་དེ་བསམ་ཚུལ་ཤུགས་ཆེན་པོ་ཅིག་ག་རེ་ཡོད་ཟེར་ན། རྒྱ་ནག་སྲིད་གཞུང་ནས་ང་ཚོའི་གི་བསྟུན་མཁས་བྱས་ཏེ་ཨ་ནི་རྒྱ་མི་གི་ཨ་ནི་ཅིག་གི་བོད་ཐོག་ལོ་བོད་མིའི་ཐོག་ལོ་ལྟ་ཕྱོགས་བཟང་རུ་འགྲོ་ཡ་ཅིག་གི་ལམ་དེ་ངས་སྔོན་མ་ནས་མཐོང་བསྡད་ཀྱི་མེད། ལགས་སོ། རྒྱུ་མཚན་གཙོ་བོ་དེ་འདི་རེད། ངས་ང་ཚོའི་བོད་པ་ཚོ་གི་ཨ་ནི་ཅིག་གི་སྤྱོད་པ་ངན་པོ་བྱེད། ང་ཚོའི་བོད་པ་ཚོ་གི་ནོར་འཁྲུལ་ཞེ་པོ་དེ་འདྲ་བྱེད། ང་ཚོའི་བོད་པ་ཚོ་གི་ཅིག་གི་ཡག་པོ་མ་བྱས་ཙང་ཨ་ནི་རྒྱ་མི་གིས་བོད་ལ་སྡུག་པོ་བཏང་པ་དང་རྒྱ་མི་གིས་བོད་ལ་མཁྲེགས་པོ་བྱས་པ་དེ་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་ལགས་སོ། རྒྱ་མི་གིས་བོད་ཐོག་ལ་བསམ་བློ་བཏང་ཡ་འགྱུར་བ་ཅིག་བཏང་དགོས་ཡོད་ན། ང་ཚོའི་ཐོག་ནས་ཨ་ནི་ཅིག་གི་ག་ཚད་ཅིག་གི་ནུས་པ་ཡོད་པ་ཅིག་དང་། རྒྱ་ནག་གི་སྲིད་གཞུང་ཐོག་ལ་ཡིན་པ་ཡིན་ན་ཡང་བོད་པའི་ཐོག་ལ་ཅིག་གི་བྱེད་ཕྱོགས་དང་བསམ་བློ་བཏང་ཕྱོགས་འགྱུར་བ་མ་བཏང་ཁ་མེད་ཅིག་བཟོ་མ་ཐུབ་པ་ཡིན་ན། བོད་པ་ཚོ་ད་བོད་པ་ཚོ་འཇམ་པོ་བྱེད་ཀྱི་འདུག་བོད་པ་ཚོ་གི་སྤྱོད་པ་ཡག་པོ་བྱེད་ཀྱི་འདུག་བོད་པ་ཚོ་གི་མཐུན་པོ་བྱེད་ཀྱི་འདུག་ཟེར་ཏེ་ཨ་ནི་ཡང་བོད་པ་ཚོ་ལ་སྲིད་ཇུས་བཟང་པོ་ཅིག་ཁོང་ཚོས་ཀྱི་ནམ་ཡང་ཟིན་གྱི་མ་རེད་བསམ་འདུག་བོད་ཀྱི་དཀའ་རྙོག་དེ་རྒྱ་ནག་གིས་བོད་ཐོག་ལ་སྡིག་པ་དམིགས་འཛུགས་ཀྱི་སྲིད་ཇུས་ཤིག་འཛིན་སྟངས་རྙོག་དྲ་གང་ག་ཡོང་བསྡད་ཀྱི་ཡོད་རེད་པ། དེ་ཡིན་ཙང་བོད་ཀྱི་དཀའ་རྙོག་དེ་བོད་པ་ཚོས་ཀྱི་སྐྱོན་བྱས་ཏེ་ཡོང་པ་ཞིག་མ་རེད། ད་ལྟ་ཡུ་ཀེ་རེན་ནང་ལ་ཡིན་པ་ཡིན་ན་ཨུ་རུ་སུ་གིས་དམག་བརྒྱབ་ཙང་ནི་ད་ནི་རྙོག་དྲ་དེ་ཡོང་རེད་ཟེར། དེ་གི་ཡུ་ཀེ་རེན་གྱི་བྱེད་སྟངས་མ་འགྲིག་པ་བྱས་ཏེ་དམག་དེ་ཐུག་པ་ཞིག་མ་རེད་པ། དེ་འདྲ་ཡིན་ཙང་ཅིག་གི་ང་སྔོན་མ་ནས་དེ་བསམ་བློ་འཁོར་གྱི་ཡོད། ད་ལྟ་ཡིན་པ་ཡིན་ན་ཡང་ད་ཡིན་ན་ཡང་1980ནང་ད་བར་དུ་90ནང་90ནང་དེ་བར་ལོ་ཡང་ངས་ཅིག་གི་སྐབས་དེ་དུས་སྐོར་ལ་རེ་བ་ཡོད། རེ་བ་བྱེད་ཀྱི་ཡོད། རྒྱ་ནག་ལ་འབྲེལ་བ་བྱས་པ་ཡིན་ན་ལམ་ཅིག་མེད་ན་བསམ། གང་ལ་ཟེར་ན་དེའི་སྐབས་ལོ་ཨ་ནི་རྒྱ་ནག་ཡིན་ན་ཡང་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ། མའོ་ཙེ་ཏུང་ཅིག་གི་ཤི་ནས་བཟུང་སྟེ་ཨ་ནི་ཅིག་གི་ཏེང་ཞའོ་ཕིང་བྱས། ཨ་ནི་གུ་ཡངས་སྲིད་ཇུས་བྱས། རྒྱ་ནག་རང་ལ་ཡིན་ན་ཡང་སྐབས་དེ་དུས་སྐོར་ལ་རྒྱ་ནག་གི་འགོ་ཁྲིད་དེ་ཚོ་ཡིན་ན་ཡང་ཁོ་རང་ཚོ་མཐའ་མ་ལམ་ག་པར་ཕྱོགས་ལ་འགྲོ་གི་ཡིན་ན་ཡང་ཁོ་རང་ཚོ་ཡང་བརྟན་པོ་ཡོད་ཀྱི་རེད་བསམ་གྱི་མི་འདུག་ཁོ་རང་ཚོ་ཡང་ལམ་བཙལ་བཞག་པའི་སྐབས་ལ་ཡིན་པ་ཚུལ་ཞིག་མཐོང་གི་འདུག་དེ་འདྲ་ཡིན་ཙང་ཨ་ནི་དེ་དུས་སྐོར་ལ་ངས་འབྲེལ་བ་བྱས་པ་ཡིན་ན་ཅིག་གི་རེ་བ་ཡོད། ཅིག་གི་རེ་བ་རྩ་བ་ནས་མེད་པ་ཚུལ་ཅིག་གི་མེད། ད་ཡིན་ན་ཡང་ཅིག་གི་ལོ་ཕྱིན་དུས་ཚོད་འདུག་འགྲོ་དུས་མིན་ནོ། ད་གནས་ཚུལ་གསལ་བོ་ཅིག་ག་རེ་ཆགས་ཀྱི་འདུག་ཟེར་ན། རྒྱ་ནག་ནང་ལོ་ཨ་ནི་ཅིག་གི་སྲིད་གཞུང་གི་གནས་སྟངས་དང་རྒྱ་ནག་གི་དབུ་ཁྲིད་དེ་ཚོ་གི་རྒྱ་ནག་སྲིད་གཞུང་གི་དགོངས་པ་བཞེས་སྟངས། བོད་ཀྱི་ཐོག་ལ་དགོངས་པ་བཞེས་སྟངས་ལ་འགྱུར་བ་ཆེན་པོ་ཅིག་མ་འགྲོ་བ་ཡིན་ན། ཨ་ནི་རྒྱ་བོད་ཞི་མོལ་དོན་ཕན་ལྡན་པའི་རྒྱ་བོད་ཞི་མོལ་ཡོང་ཡ་ཁག་པོ་ཞེ་དྲག་རེད་ཤག་བསམ་འདུག་བོད་ཀྱི་དཀའ་རྙོག་དེ་ཡང་ཅིག་གི་ཞི་མོལ་བྱས་ཏེ་བོད་དཀའ་རྙོག་དེ་བོད་པ་ཚོ་འདོད་པ་ཚིམ་པ་ཅིག་གི་ལམ་ཅིག་ཐོག་ནས་སེལ་ཡ་ཡ་ངའི་རེ་བ་ད་ལྟ་མཐོང་གི་མི་འདུག་རྒྱ་ནག་ནང་ལ་འགྱུར་བ་ཆེན་པོ་ཅིག་མ་འགྲོ་བར་དུ་དེ་ང་ཚོའི་གི་རེ་བ་དེ་རྒྱག་ཡ་མི་འདུག་བསམ་གི་འདུག་ ལགས་སོ། དེ་ནས་སྐུ་ངོ་ད་སྐུ་ངོ་རྒྱལ་ལོ་ལགས་ཀྱིས་ཕྱི་ལོ་1979ལོ་ནས་འབྲེལ་མོལ་གྱི་ད་གཞུང་འབྲེལ་གྱི་ཐོག་ནས་ཟམ་པ་དེ་འགོ་བཙུགས་པའི་རྗེས་སུ། བོད་ཕྱི་ནང་གཉིས་ཆ་གི་འགྲོ་འོང་དེ་སྒོ་ཕྱེ་བ་དང་། ད་ག་ནང་བཞིན་ཡ་པཎ་ཆེན་རིན་པོ་ཆེ་དང་འབའ་བ་ཕུན་ཚོགས་དབང་རྒྱལ་ཁོང་རྣམ་པ་བཟང་བཙོན་གྱི་འོག་ན་ཡོད་པ་དེ་ལ་གུ་ཡངས་གཏོང་དགོས་པ། དེ་ནས་ཡ་བོད་ནང་ལ་ད་ལྟ་བོད་སྐད་ཡིག་དང་ཨ་ནི་སློབ་གྲྭ་དང་དེ་ཚོ་གི་ནང་ལ་བོད་སྐད་ཡིག་གི་དགེ་རྒན་ཡག་པོ་མ་བཏང་བ་ཡིན་ན་བཙན་བྱོལ་ནས་བཏང་གི་ཡིན་ལ་སོགས་པ་དེ་འདྲའི་གི་ད་སྐུ་ངོ་རྒྱལ་ལོ་གི་སྐབས་དེ་ལ་འབྲེལ་ལམ་དང་དེ་ཚོ་གནང་དུས་སྐབས་ལ་གནད་དོན་དེ་འདྲའི་མང་པོ་ཅིག་མི་གིས་བརྩི་གི་འདུག་རེད་བ། དེ་ནང་བཞིན་ད་2000ལོ་ནས་ད་ལྟ་རྒྱལ་བ་རིན་པོ་ཆེ་དམ་པ་དང་སྐལ་བཟང་རྒྱལ་མཚན་ལགས་གཉིས་ཀྱིས་ནི་དམིགས་སུ་བཀར་བྱས་ད་དམིགས་བསལ་སྐུ་ཚབ་ལ་བསྐོ་འཇོག་གནང་རེད། དེའི་སྐབས་དེ་ལ་ཕར་རྒྱ་ནག་ལ་བཀའ་མོལ་གནང་གི་ཕེབས་དུས་སྐབས་དེ་ལ་ཡ་སྐུ་ངོ་རྒྱལ་ལོ་ལགས་ལ་དགོངས་འཆར་དང་ཡང་ན་དེ་འདྲའི་ཞུས་ཡོད་ན། སྐུ་ངོ་ལ་དེ་ཡང་སེ་འབྲེལ་བ་བྱེད་ཀྱི་ཡོད་རེད། ང་རང་རང་གིས་སྐུ་ངོ་ལ་ཞལ་པར་ཕུལ་དེ་འདྲ་དུ་འབྲེལ་བ་མཚམས་མཚམས་བྱུང་ཡོད་ཀྱི་མ་རེད། ཡིན་ནའི་གཙོ་བོ་དེ་ད་ལྟ་རྒྱ་རི་རིན་པོ་ཆེ་དང་པོ་དེ་གི་སྐུ་ངོ་ལ་འབྲེལ་བ་ཉེ་པོ་ཞེ་དྲག་ཡོད་རེད། ཡང་སེ་ཞལ་པར་ཐོག་ནས་གང་ག་ཐོག་ནས་བཀའ་མོལ་ཡོང་གི་ཡོད་རེད། ད་ལྟ་ཅིག་གི་སྐུ་ངོ་རང་གི་སྐུ་ངོ་དང་པོ་དེ་གི་དགོངས་པ་བཞེས་སྟངས་དེ་ཅིག་གི་ང་རང་གི་བློ་ཕམ་བྱེད་དགོས་རྒྱུ་མཚན་ཅིག་ག་རེ་འདུག་ཟེར་ན། ད་གིན་ངས་གོང་དུ་ཞུས་པ་རེད། སྐུ་ངོ་དང་པོ་དེ་ཡིན་ན་ཡང་མི་ཚེ་དངོས་གནས་ཆ་ཚང་ཅིག་བོད་མིའི་གི་ཅིག་གི་བདེ་དོན་དང་བོད་མིའི་གི་ཐོབ་ཐང་ཐོག་ལ་ཨ་ནི་ཅིག་གི་སྐུ་ལས་བསྐྱོན་ཏེ་སྐུ་ལས་བསྐྱོན་གནང་མཁན་ཅིག་རེད། སྐུ་ལས་བསྐྱོན་གནང་པ་དེ་མཐའ་མ་ཅིག་གི་ཅིག་དགུང་ལོ་ད་དགོངས་པ་རྫོགས་དུས་སྐོར་ལ་ཡིན་པ་ཡིན་ན་ཡང་ཅིག་གི་བོད་ཀྱི་གནད་དོན་ཅིག་གི་མུ་མཐུད་དུ་རྩོད་དགོས་ཡོད་པ་དེ་འདྲ་ཡང་མཐའ་མ་མཐའ་མ་སྐུ་ངོ་དང་པོ་དེ་བཀའ་སློབ་གནང་བཞག་པ་དེ་ཚོ་ཡང་གསལ་པོ་ཆགས་འདུག་བ། ལོ་གཞོན་གཞོན་དེ་ཚོ་ལ་ཅིག་གི་བཀའ་སློབ་གནང་ཡ་དེ་ཚོ་དེ་གསལ་པོ་ཆགས་འདུག་བ། དེ་འདྲ་ཡིན་ཙང་སྐུ་ངོ་གི་མི་ཚེ་རྦད་དེ་ཅིག་གི་ཅིག་དགུང་ལོ་97ལ་སླེབས་པ་ཡིན་ན་ཡང་མཐའ་མ་དེ་ཡང་བོད་ཀྱི་གནད་དོན་ཐོག་ལ་མུ་མཐུད་དེ་དཀའ་ལས་རྒྱག་དགོས་རྩོད་ཀྱི་ཡོད་པ་དེ་ཅིག་དགོངས་བཞེས་དེ་ནམ་ཡང་ཡལ་མེད་པ་ནམ་ལས་པ་ཡིན་ན་ཡང་བོད་པའི་སྤྱི་ཚོགས་ཀྱི་སྐུ་ངོ་གི་མི་ཚེ་ཧྲིལ་པོ་ཅིག་སྐུ་ལས་འདི་ག་ཚོད་བསྐྱོན་ཡོད་པ་དེའི་ཐོག་ལ་ཅིག་གི་ཁས་ལེན་དང་ཨ་ནི་ཅིག་གི་ངོས་འཛིན་ཞུ་ཡ་དང་ཨ་ནི་དེ་གི་དཔག་པའི་གི་ཨ་ནི་ཅིག་གི་སྐུ་ངོ་གི་སྐུ་ལས་བསྐྱོན་པ་དང་བྱས་རྗེས་བཞག་ཤོག་ལ་ངོས་འཛིན་གསལ་པོ་ཅིག་ཡག་པོ་ཅིག་བྱས་མ་སོང་བསམ་གི་འདུག་ངས། ལགས་སོ། དེ་ག་འདྲ་སྐུ་ངོ་གསུངས་དང་། ལ་དེ་ག་འདྲ་སེ། དཔེ་སློབ་མ་གང་ལ་ཟེར་ན། གཙོ་བོ་དེ་མེད་ཅིག་གི་སྐུ་ངོ་ཁོ་རང་གི་མི་ཚེའི་ལོ་རྒྱུས་ནས་སྐུ་ངོ་གི་ཅིག་གི་སྐུ་ངོ་ཅིག་ཆབ་སྲིད་ཐོག་ལ་ཡིན་པ་ཡིན་ན་རེད། སྤྱི་ཚོགས་ནང་ལ་སྐུ་ངོ་གི་ཕྱག་ལས་གནང་སྟངས་དེ་སྐུ་ངོ་ཡང་ཊིམ་པི་ལེ་ཡར་ཅིག་མ་རེད། མཉམ་རུབ་ལ་བྱེད་མཁན་ཅིག་སྐུ་ངོ་ཅིག་གིས་ད་ང་ཚོ་ཅིག་59ལོ་བཙན་བྱོལ་སླེབས་ནས་བཟུང་སྟེ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོའི་སྒྲིག་འཛུགས་ཅིག་བཙུགས་ཏེ། ཨ་ནི་དམངས་གཙོའི་སྒྲིག་འཛུགས་དེ་ནང་ལ་ད་གང་ལྟར་ཅིག་བཀའ་ཤག་ནང་ལ་ཡིན་ནའི་རེད། སྤྱི་འཐུས་ཀྱི་ཅིག་གི་འགོ་ཁྲིད་རྣམ་པ་ཚོ་ཡིན་ནའི་རེད། ཚང་མ་མཉམ་དུ་ལ་བཀའ་བསྡུར་གནང་སྟེ། བཀའ་བསྡུར་གནང་། གསལ་བཤད་གནང་། རྒྱུ་མཚན་བཀྲམ་སྟེ། ཨ་ནི་མཐའ་མའི་གི་ཐག་གཅོད་བྱས་ཏེ་ད་འདི་ག་ལམ་འདི་ག་འགྲོ་དགོས་འདུག་ཟེར་ཏེ། ད་འགྲོ་སྟངས་འདི་ཆགས་བསྡད་ཡོད་རེད་བ། དེ་གི་གོམས་གཤིས་དེ་སྐུ་ངོ་རྒྱ་ལོ་ལགས་དང་པོ་དེ་ལ་ཞེ་དྲག་མེད་པ་བཟོ་གི་ཡོད་རེད། སྐུ་ངོ་གི་རྒྱ་ཆེན་པོ་གནས་ཚུལ་དེ་གཟིགས་གནང་གི་འདུག་བ། ཇི་ཨོ་པོ་ལི་ཊི་ཀལ། རྒྱ་ནག་གི་གནས་སྟངས་ག་རེ་རེད་ཤག་ཨ་མི་རི་ཀ་གི་ག་འདྲ་ལངས་ཕྱོགས་ག་རེ་ཟིན་གི་འདུག་རྒྱ་གར་གི་ལངས་ཕྱོགས་ག་རེ་ཟིན་གི་འདུག་དེ་བལྟས་ཏེ་བོད་མིའི་སྤྱི་ཚོགས་ཆུང་ཆུང་དེ་གི་ནང་ཁུལ་ལ་བསམ་ཚུལ་ག་རེ་ག་ཡོད་མེད་ཡོད་དང་ཤོག་ཁག་ག་རེ་ཡོད་མེད་ཡོད་དང་དེ་ག་ལ་ཐུགས་སྣང་དཔེ་ཉུང་ཉུང་རེད། ཉུང་ཉུང་རེད། དེ་འདྲ་ཡིན་ཙང་སྐུ་ངོ་གི་བོད་དོན་ཐོག་ལ་དགོངས་པ་བཞེས་པ་དགོངས་པ་བཞེས་སྟངས་དེའི་གི་ལམ་ཐོག་ལ་སྐུ་ངོ་གི་ཨ་ནི་ཅིག་གི་བོད་པའི་ནང་ལ་ཅིག་གི་གནད་ཡོད་ཀྱི་མི་སྣ་དེ་འདྲ་དང་ཤོག་ཁག་དེ་ཚོ་མཉམ་དུ་ཁྲིད་ཐུབ་ཁྲིད་ཡག་ལ་སྐུ་ངལ་མང་པོ་འཕྲད་སོང་བསམ་གྱི་འདུག་དེ་བྱས་ཙང་གི་གཙོ་བོ་དེ་ཅིག་གི་སྐུ་ངོ་གི་ཁོ་རང་གི་གོམས་གཤིས་དང་དེ་འདྲ་ནང་ལ་ཨ་ནི་ཅིག་ཚང་མ་རུག་རུག་བྱས་ཏེ་གོ་བསྡུར་བྱས་ཏེ་ཨ་ནི་ཐག་གཅོད་བྱས་ཏེ་ལམ་འགྲོ་ཡ་དེ་ལ་གོམས་གཤིས་དེ་ཞེ་དྲག་མེད་པ་བཟོ་འདྲ་ཅིག་ངའི་མཐོང་ཚུལ་འདི་འདྲ་བྱུང་། དེ་འདྲའི་གི་རྐྱེན་གྱིས་ཨ་ནི་ཅིག་གི་རྡ་རམ་ས་ལ་རང་གི་ད་ཅིག་གི་འཛིན་སྐྱོང་ བཀའ་ཤག་ནས་གཙོས་པའི་གི་ད་སྐུ་ངོ་བར་དུ་ལོ་ཅིག་གི་གོ་བརྡ་མ་འཕྲོད་པ་དང་། ཨ་ནི་ཅིག་མཐོང་ཚུལ་འདྲ་མི་འདྲ་མང་པོ་ཞིག་བྱུང་ཡོད་རེད། དེ་ང་རང་ཚོ་གི་བོད་མིའི་གི་རྩ་དོན་ཐོག་ལ་ཨ་ནི་གང་ཕན་ཡོད་མ་རེད། སྐུ་ངོ་ཁོ་རང་ཡིན་ན་ཡང་ཕལ་ཆེར་ཅིག་གི་དེ་འདྲའི་གི་གནས་ཚུལ་ཐོག་ནས་བློ་ཕམ་བྱེད་དགོས་ཡ་གི་གནས་ཚུལ་མང་པོ་བྱུང་མེད་ན་བསམ་གི་འདུག་དེ་ཚོ་དངོས་གནས་ཅིག་གི་མ་དགོས་པའི་གནས་ཚུལ་གང་ལ་ཟེར་ན། སྐུ་ངོ་ཁོ་རང་གི་ཅིག་གི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། བོད་མི་ལ་བརྩི་མཐོང་བྱེད་ཡ་དང་བོད་མི་གཅིག་གི་ཨ་ནི་ཁེ་ཕན་དོན་དུ་སྐུ་ལས་བྱེད་ཡ་ལ་ཅིག་གི་ཁྱོན་ནས་ཨ་ནི་ཅིག་གི་དོགས་པ་བྱེད་མི་དགོས་པ་ཞིག་རེད། ཡིན་ན་ཡང་དེ་འདྲའི་གི་ཨ་ནི་ཅིག་གི་བསམ་ཚུལ་མཐུན་མ་མཐུན་ཐབས་ཇུས་ཐོག་ལ་ཐབས་ཇུས་ཀྱི་ཐོག་ལ་བསམ་ཚུལ་མཐུན་མ་མཐུན་གྱི་ཨ་ནི་ཅིག་གི་བློ་ཕམ་བྱེད་དགོས་དང་ཨ་ནི་འགལ་ཟླ་འགྲོ་དགོས་པའི་གནས་ཚུལ་མང་པོ་བྱུང་མེད་ན་བསམ་གྱི་འདུག་ཨ་ནི་དེ་འདྲ་ཡིན་ཙང་ཨ་ནི་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་སྐུ་ངོ་གི་མཛད་རྗེས་ལ་ངོས་འཛིན་ལབ་ན་འདྲ་རྗེས་དྲན་སྐུ་ངོ་གི་འདོད་པ་དེ་འདྲ་སྐལ་བཟང་རྒྱལ་མཚན་ལགས་ཀྱི་འདོད་པ་གང་ཡང་ཅིག་བྱུང་མ་སོང་གསུངས་ཡིན་པས། ངས་ཅིག་ད་འདོད་པ་ཁེངས་པ་བྱུང་མ་སོང་ཙང་ང་ཅིག་གི་རྡ་རམ་ས་ལ་བསྡད་པའི་རིང་ག་ལ་དང་ཨ་ནི་སྐུ་ངོ་ཅིག་གི་མཇལ་ཏེ་སྐུ་ངོ་ཞལ་ཚུལ་དུ་སྐུ་ངོ་ལྷན་རྒྱས་ལ་ཡ་ལས་ཀ་ཏོག་ཙམ་བྱེད་ཡག་གི་གོ་སྐབས་རག་པ་དང་ཨ་ནི་སྤྱིར་བཏང་ཅིག་རྡ་རམ་ས་ད་ཅིག་གི་རྡ་རམ་ས་ལ་བཀའ་མོལ་ཡོང་འདུག་པ་དེ་ཚོའི་ནང་ལ་བལྟས་པ་ཡིན་ན། ངས་འདུག་སེ་བྱས་ཏེ་ཅིག་གི་གོ་བརྡ་མ་འཕྲོད་པའི་གི་གནས་ཚུལ་མང་པོ་བྱུང་མེད་ན་བསམ་གྱི་འདུག་དཔེ་འདྲ་ཆ་བཞག་སོང་ན་ང་རང་རང་ཡིན་པ་ཡིན་ན་ཡང་སྐུ་ངོ་གི་སྐབས་དེ་དུས་སྐོར་ལ་སྐུ་ངོ་གི་རྒྱ་ནག་སྲིད་གཞུང་ལ་མཐུན་རྐྱེན་བྱས་ཆགས་ཀྱི་འདུག་བསམ་སྟེ་སྐྱོན་འཛུགས་བྱེད་མཁན་གྱི་མི་ཡིན། ད་ཡིན་ན་ཡང་ང་དེ་དུས་སྐོར་ལ་ཡང་སྐུ་ངོ་གི་གཞི་རྩའི་གི་བོད་པའི་གི་རྩ་དོན་དང་བོད་མི་མང་གི་ཁེ་ཕན་བློས་བཏང་གི་མེད་པ་དེ་ལ་ང་ཡིད་ཆེས་གཙང་མ་ཡོད། ཡིན་ན་ཡང་མི་མང་པོ་ཅིག་གིས་དེ་ལ་ཡིད་ཆེས་མ་བྱས་པ་བྱས་ཏེ། སྐུ་ངོ་གིས་ཨ་ནི་མགོ་བཏགས་ཞུ་གི་འདུག་ཟེར་རྒྱ་མི་ལ། དེ་འདྲ་ལབ་མཁན་ཡང་བྱུང་ཡོད་རེད། དེ་རྩ་བ་ཉིད་ནས་ཅིག་གི་མ་རེད། སྐུ་ངོ་ཁོ་རང་རྦད་དེ་ཅིག་གི་དངོས་གནས་ཅིག་དཔྲལ་ཀོ་ས་ལ་ཐུག་ཐུག་བར་དུ་ནམ་ཡང་ཨ་ནི་བོད་པའི་གི་བོད་མིའི་ཁེ་ཕན་དོན་དུ་རྩོད་ཡག་གི་ནམ་ཡང་ཅིག་གི་ཅིག་ལས་ཀ་མཚམས་བཞག་གི་མེད་བསམ་སྟེ་ལངས་ཕྱོགས་གཙང་མ་ཡོད་མཁན་གྱི་མི་ཞིག་ཆགས་ཡོད། ཡིན་ན་ཡང་སྐུ་ངོ་ཁོ་རང་གི་ཆབ་སྲིད་ཀྱི་གནད་དོན་ཆབ་སྲིད་ཀྱི་གནད་དོན་ཆེན་པོ་དེ་གི་འོག་ནས་བོད་མི་གི་ཁེ་ཕན་སྲུང་སྐྱོབ་བྱེད་ཡག་གི་ལམ་དེ་བས་ཙམ་མི་འདུག་ཟེར་ཏེ་ཡིད་ཆེས་བྱས་ཏེ་ཨ་ནི་བསྟུན་མཁས་བྱས་པ་ཡིན་ན་གནས་སྐབས་ད་ལྟའི་དེའི་དུས་ཚོད་རིང་དུས་དེའི་སྐབས་ལ་ང་ཚོའི་གི་བོད་པའི་གི་ཁེ་ཕན་སྲུང་སྐྱོབ་བྱེད་ཡག་གི་ལམ་ཡག་ཤོས་དེ་རྒྱ་ནག་གཞུང་ལ་འབྲེལ་བ་བྱེད་བསྟུན་མཁས་བྱས་ཏེ་དེ་རེད་ཤག་ཟེར་ཏེ་ཁོ་རང་ཡང་དགོངས་ཚུལ་ཤུགས་ཆེན་པོ་ཡོད་མཁན་ཞིག་རེད། ད་མི་མང་པོ་ཞིག་གིས་གོ་ནོར་ཐེབས་ཡིན་མིན་ཡིན་ན་རེད། ཡང་ཆེད་མངགས་ཅིག་གིས་དེ་འགྲེལ་བཤད་ལོག་པ་བརྒྱབ་སྟེ་ད་རྒྱལ་བ་རིན་པོ་ཆེ་ཅིག་གི་སྐུ་ངོ་དང་པོ་དེ་གིས་ནི་མགོ་བཏགས་ཞུ་གི་འདུག་ཁ་ཤས་ཁ་ཤས་ཀྱིས་ད་ལྟ་ཡང་ཅིག་གི་རྒྱ་མི་གིས་ནི་ཅིག་གི་ཕལ་ཆེར་ཉོ་མེད་ན་བསམ་དེ་འདྲའི་གི་སྐད་ཆ་བཤད་མི་དེ་འདྲ་ཡོད་རེད་མེད། དེ་ཚོ་རྩ་བ་ཉིད་ནས་ཅིག་གི་བདེན་པ་ཡང་མ་རེད་བསམ། བདེན་པ་ཡང་མ་རེད། ཨ་ནི་གཉིས་ནས་ཅིག་གི་སྐུ་ངོ་ཁོ་རང་གི་མི་ཚེ་ཅིག་གི་དགུང་ལོ་གཞོན་གཞོན་ནས་ཨ་ནི་ཅིག་གི་སྐུ་ལས་བསྐྱོན་བཞག་པ་དེ་ཚོ་ངོས་འཛིན་གསལ་པོ་བྱེད་མ་ཐུབ་པའི་གི་བཀའ་མོལ་རེད་བསམ་གྱི་འདུག་ངས། དེ་ནས་སྐལ་བཟང་རྒྱལ་མཚན་ལགས་ཀྱིས་རྒྱ་ལོ་དོན་གྲུབ་ཀྱིས་བོད་རྒྱ་འབྲེལ་མོལ་གྱི་བར་ལ་བསམ་པ་གནང་བྱས་ད་རྒྱ་ནག་དཔོན་རིགས་དེ་ཚོ་ཐུག་བཀའ་མོལ་གནང་ཨ་འདྲ་བྱས་པའི་དུས་རབས་ཅིག་བ་ར་ལོ་རབས་དེ་ལ་སྐུ་ངོ་རྒྱ་ལོ་གིས་རྒྱ་ནག་དང་མཉམ་དུ་ཨ་ནི་གྲོས་མོལ་གནང་བ་གི་གྲུབ་འབྲས་ཆེ་ཤོས་དེ་ག་རེ་མཐོང་གི་འདུག་ག་རེ་ཟེར་གི་འདུག་ད་ངས་ད་ལྟ་རྒྱབ་ཕྱིར་ལོག་སྟེ་བལྟས་པ་ཡིན་ན། ཨ་ནི་1979ལོ་ཨ་ནི་ཅིག་སྐུ་ངོ་རྒྱ་ལོ་གིས་སྐུ་ངོ་རྒྱ་ལོ་དང་པོ་དེ་གིས་ཏེང་ཞའོ་ཕིང་མཇལ། ཨ་ནི་དེ་ནས་དེའི་རྗེས་ལོ་རྒྱ་མི་གི་དབུ་ཁྲིད་ད་མང་པོ་མཇལ་ཡོད་རེད། མཇལ་ཏེ་ཨ་ནི་ཅིག་གི་རྒྱ་བོད་ཀྱི་འབྲེལ་བ་དེ་སྒོ་ཅིག་ཕྱེ་ཐུབ་པ་རེད་པ། སྒོ་ཅིག་ཕྱེ་སྟེ་ཨ་ནི་ཅིག་གི་དེ་གི་རྐྱེན་གྱིས་ཨ་ནི་བོད་པའི་གནད་དོན་ཐོག་ལ་ཁེ་ཕན་མང་པོ་ཞེ་པོ་ཞིག་རག་ཡོད་རེད། ད་གཅིག་དང་གཉིས་ཟེར་ངས་དཔེ་འདྲ་ཆགས་སྒོ་ཕྱེ་སྟེ་ཕ་མ་གཉེན་འཕྲད་ཡར་མར་འགྲོ་ཡ་དང་བོད་ལ་ཨ་ནི་སྐུ་གཟིགས་ཅིག་གི་fact finding གཟིགས་སྐོར་སྐུ་ཚབ་བཏང་ཡ་སུ་འདྲ་དང་ཨ་ནི་རྒྱ་བོད་ཞི་མོལ་གཉིས་ཀྱི་ ཅིག་གི་བཀའ་མོལ་གནང་ཡག་འགོ་བཙུགས་པ་1982 1984ལོ་ལ་འགོ་བཙུགས་པ་དང་། ཨ་ནི་བོད་ནང་ནས་ཨ་ནི་ཅིག་གི་དེ་གི་རྐྱེན་གྱིས་འབྲེལ་བ་འགོ་བཙུགས་ཡོད་ཙང་། ཨ་ནི་བོད་ནང་ནས་བོད་མི་མང་པོ་ཞེ་པོ་ཞིག་གིས་རྒྱ་གར་ཚུར་ཡོང་། བོད་པའི་སློབ་གྲྭ་ནང་ལ་ཡོང་། བོད་པའི་དགོན་པ་ནང་ལ་ཨ་ནི་ཅིག་གི་སློབ་གཉེར་བྱེད་ག་ཕེབས་ཐུབ་པ་དང་ཁེ་ཕན་མང་པོ་ཞེ་པོ་ཞིག་བྱུང་ཞིང་། དེ་ཚོ་སྐབས་དེ་དུས་ཀྱི་སྐུ་ངོ་རྒྱ་ལོ་སུ་འདྲ་ཅིག་གིས་ཕ་གིར་བཀའ་མོལ་གནང་མཁན་མེད་པ་ཡིན་ན། སྐུ་ངོ་གི་ད་ཅིག་གི་ཁྱད་ཆོས་ཅིག་བཟང་གལ་ཆེ་ཤོས་ཤིག་རྒྱ་སྐད་སྤྱོད་གནང་གི་ཡོད་རེད། རྒྱ་མི་གི་སྤྱི་ཚོགས་ནང་ལ་གཤིབ་མྱོང་མཁན། རྒྱ་མི་གི་ཅིག་གི་རིག་གཞུང་། རྒྱ་མི་གི་ཅིག་གི་གོམས་གཤིས་ཚང་མ་མཁྱེན་མཁན་ཞིག་རེད། དེ་འདྲ་ཡིན་ཙང་། དེ་འདྲ་མ་ཡིན་པའི་མི་ཅིག་དཔེ་འདྲ་ཆ་བཞག་ཟེར་ན། ད་ང་ད་དེ་དུས་སྐོར་ལོ་ཆུང་དྲགས་པ་རེད་ཟེར། ད་ང་སུ་འདྲ་ཅིག་དེ་དུས་སྐོར་ལོ་ཕ་གིར་འགྲོ་དགོས་ཐུག་ཡིན་ན། ང་ཕལ་ཆེར་ཅིག་ངས་ཕ་གིའི་རྒྱ་མི་གི་དཔོན་རིགས་ཚོ་ཐུག་དུས་སྐོར་ལོ་སྐད་ཆ་བཤད་སྟངས་དང་རྣམ་འགྱུར་བསྟན་སྟངས་དང་གང་ཅིའི་ཐོག་ནས་ཨ་ནི་ཅིག་གི་འབྲེལ་བ་སྒོ་ཕྱེ་ཐུབ་པ་ཅིག་གི་འབྲེལ་བ་བྱེད་ཐུབ་ཨ་ཡོད་ན་ཟེར་ང་ཐེ་ཚོམ་ཡོད། ཐེ་ཚོམ་ཡོད། ག་ས་ང་ཚོ་ཅིག་སྐད་ཆ་བཤད་སྟངས་དེ་ཅིག་གི་དང་པོ་ནས་ད་དེང་སང་ཏོག་ཙམ་དྲག་ཕྱིན་ཞུ་ཡོད། ཏོག་ཙམ་ལོ་རྒན་རེ་ཕྱིན་ཉམས་མྱོང་མང་པོ་བསགས་ཡོད་ཙང་། དེའི་སྐབས་དུ་བ་ལོ་རྒྱ་མི་དང་ཕྱི་རྒྱལ་མི་སུ་འདྲ་ཅིག་གིས་བོད་ཀྱི་གནད་དོན་ཐོག་ལ་ལམ་སང་སྐད་ཆ་བཤད་དུ་ཐུག་དུས་སྐོར་ལ་དང་པོ་ང་ཚོའི་སྐད་ཆ་བཤད་ཡ་ཚིག་དེ་ཚོ་ལམ་སང་རྩོད་པ་རྩོད་ཡ་གི་ཚིག་དེ་འདོན་གྱི་རེད། རྩོད་ཡ་གི་ཚིག་དེ་སྐད་ཆ་དེ་ད་ཕལ་ཆེར་ཅིག་གི་རྩོད་ཡ་གི་སྐད་ཆ་མ་བཤད་པ་ཅིག་སྙིང་རྗེ་གི་མོས་མཐུན་བྱེད་ཐུབ་པ། སྙིང་རྗེ་གི་ཁས་ལེན་བྱེད་ཐུབ་པ། སྙིང་རྗེ་གི་ཡག་པོ་མཐོང་པ་ཅིག་སྐད་ཆ་བཤད་ཐུབ་མཁན་དེ་སྐབས་དེ་དུས་སྐོར་ལ་སྐུ་ངོ་རྒྱ་ལོ་ཟེར་ཨ་ཡོད་ན་བསམ་ནས་ངས་དེ་འདྲ་བསམ་གྱི་འདུག་བ། རྒྱ་ལོ་དོན་གྲུབ་དམ་པ་དེ་ཡིན་ན་ཁོ་རང་གི་རྒྱ་སྐད་མཁྱེན་པ། རྒྱ་མི་གི་སྤྱི་ཚོགས་ནང་ནས་བཞུགས་མྱོང་བ། རྒྱ་མི་གི་རིག་གཞུང་དང་གོམས་གཤིས་དེ་ཚོ་ལ་མཁྱེན་རྟོགས་ཡོད་དུས་སྐབས་ལ། ད་ཁོ་སྐབས་དེ་དུས་འབྲེལ་མོལ་གནང་ཡ་ལ་ཁོ་ལ་ཡོན་ཏན་མང་པོ་ཅིག་ཡོད་པ་གསུངས་སོང་། དེ་ནང་བཞིན་དམིགས་བསལ་སྐུ་ཚབ་རྣམ་པ་གཉིས་ཆ་གིས་ད་འབྲེལ་མོལ་རིམ་པ་བརྒྱུད་བྱས་ཡོང་ནུས་ཉམས་མྱོང་དེ་ཚོ་ཚང་མ་གཞི་ལ་བཞག་བྱས། ད་ང་ཚོ་མ་འོངས་པ་གལ་ཏེ་བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་བ་དང་དེ་འདྲ་ཡིན་པ་ཡིན་ན་ང་ཚོ་སྐུ་ཚབ་དེ་ཚོ་གིས་ག་རེ་གྲ་སྒྲིག་བྱེད་ཡ་གལ་ཆེན་པོ་མཐོང་གི་འདུག། ད་དེ་སྤྱིར་བཏང་བྱས་པ་ཡིན་ན་ད་གྲ་སྒྲིག་བྱས་ཟེར་དུས་ཁོ་ནོ་ཅིག་གི་གཙོ་བོ་དེ་ང་ཚོ་གྲ་སྒྲིག་བྱེད་ཡ་དེ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ང་རང་ཚོ་བོད་པའི་གི་སྤྱི་ཚོགས་ཀྱི་ནུས་པ་དེ་ཤུགས་ཆེ་རུ་བཏང་ཐུབ་པ་ཅིག་དེ་ལ་གྲ་སྒྲིག་བྱེད་དགོས་རེད། ད་དེ་གྲ་སྒྲིག་ག་འདྲ་སེ་བྱེད་དགོས་རེད་ཟེར་ན། ང་རང་ཚོ་གི་ཅིག་གི་སྤྱི་ཚོགས་ཀྱི་གནས་སྟངས་དེ་ཨ་ནི་ཅིག་གི་འཆམ་མཐུན་དང་གཅིག་སྒྲིལ་གྱི་ནུས་པ་དེ་ཤུགས་ཆེ་རུ་བཏང་། གཉིས་ནི་འཛིན་སྐྱོང་གི་ལས་ཀ་བྱེད་སྟངས་དེ་ཚགས་ཚུད་རེད་དང་ཅིག་གི་ཚགས་ཚུད་རེད་དང་ཨ་ནི་ཅིག་གི་more professional ད་ཚགས་ཚུད་རེད་དང་ནུས་པ་ཐོན་པ་ཅིག་བྱེད་ཡ་ཅིག་བྱེད། ད་དེ་ནས་ཨ་ནི་ཅིག་གི་རྒྱ་བོད་ཞི་མོལ་ཡོང་། མ་འོངས་པ་རྒྱ་བོད་ཞི་མོལ་བྱུང་བ་ཡིན་ན། སྐབས་དེའི་སྐབས་ལ་ཆབ་སྲིད་གནས་སྟངས་དེ་ག་འདྲ་ཞིག་ཡིན་པ་ཞིག་གི་ད་དངོས་གནས་བྱས་ནས་ང་ཚོས་ད་ལྟ་ཅིག་གི་ཚོད་དཔག་པ་ཞིག་བྱེད་ཐུབ་འོང་ཙང་། ང་ཚོའི་གི་གྲ་སྒྲིག་བྱེད་ཡ་མང་པོ་ཡོད་རེད་བསམ་འདུག། གཅིག་ཏུ་ནན་པའི་འདྲ་ཆ་བཞག་པ་ཡིན་ན། རྒྱ་ནག་ལ་འགྱུར་བ་ཆེན་པོ་ཅིག་རྒྱ་ནག་ལ་འགྱུར་བ་ཆེན་པོ་ག་རེ་ག་རེ་འགྲོ་སྲིད་ཀྱི་རེད་ཟེར། ཨ་ལས་དེ་ཚོ་དྲི་བ་ཞིག་དྲིས། གཅིག་ནས་རྒྱ་ནག་གི་སྲིད་གཞུང་གུང་ཁྲན་ཏང་གི་སྲིད་གཞུང་མགོ་ལུག་པ་ཡིན་ན་གནས་ཚུལ་ག་རེ་ཆགས་ཀྱི་རེད། གཉིས་ལ་ནི་རྒྱ་ནག་གི་གུང་ཁྲན་ཏང་གི་སྲིད་གཞུང་འགོ་ཁྲིད་ད་ལྟ་ཞི་ཅིན་ཕིང་གིས་གཙོས་པའི་གི་ཅིག་གི་ག་ཟེར་hard liner མཁྲེགས་པོ་བྱེད་པའི་སྲིད་ཇུས་མཁྲེགས་པོ་འཛིན་མཁན་གྱི་འགོ་ཁྲིད་དེ་ཚོ་འགྱུར་བ་ཕྱིན་ཏེ། ཨ་ནི་གུང་ཁྲན་ཏང་ནང་ནས་ཡང་གུ་ཡངས་ཀྱི་བསམ་བློ་བཏང་མཁན། གུ་ཡངས་པོ་གི་སྲིད་ཇུས་འཛིན་མཁན་གྱི་ཅིག་གི་དེ་འདྲ་གི་ཨ་ནི་ཅིག་གི་གུང་ཁྲན་ཏང་ནང་ལ་འགྱུར་བ་དེ་འདྲ་ཅིག་ཕྱིན་པ་ཡིན་ན། ཨ་ནི་ཡང་གནས་ཚུལ་ག་རེ་ཆགས་ཀྱི་རེད། དེ་ནང་བཞིན་ཅིག་གི་ཨ་ནི་ཅིག་གི་རྒྱ་ནག་ནང་ལོ་ཡང་ཅིག་གི་མི་མང་ནང་ལོ་ཨ་ནི་ཅིག་གི་གནས་ཚུལ་འདྲ་མ་འདྲ་པ་ཅིག་འཚོ་བ་གནས་སྟངས་ཐོག་ལ་ཡིན་ན་རེད། ག་རེ་ཐོག་ལ་ སྤྱི་ཚོགས་ཀྱི་གནས་སྟངས་ཐོག་ལ་འདོད་པ་མ་ཚིམ་པ་བྱས་ཏེ་མི་མང་ནས་ངོ་ལོག་ཤུགས་ཆེན་པོ་དང་ངོ་ལོག་ཆེན་པོ་ལངས་པ་གནས་ཚུལ་དེ་འདྲ་བྱུང་བ་ཡིན་ནའི་དེ་འདྲའི་གི་གནས་ཚུལ་སྐབས་ལ་ཡང་བོད་ཀྱི་གནད་དོན་ཐོག་ལ་ཡང་ཅིག་ང་རང་ཚོ་གི་གདོང་ལེན་བྱེད་དགོས་ཡ་དང་ཡང་མིན་ན་གོ་སྐབས་གསར་པ་དེ་འདྲ་ག་རེ་ཡོང་ད་དེ་ཚོ་ཚང་མ་ཅིག་གི་ཞིབ་འཇུག་ཡག་པོ་བྱས་ཏེ་ནི་སི་ན་རི་ཡོ་ཅིག་གནས་ཚུལ་རེ་རེ་ལོ་ང་ཚོའི་གི་བྱེད་ཕྱོགས་དེ་ཚོ་ད་ལྟ་ནས་མེད་100%་ཅིག་ཅིག་གི་ཆ་ཚང་པ་ཅིག་ཏུ་ཡོང་གི་རེད། ད་ག་ལ་གང་འཚམ་ཅིག་ང་ཚོ་གྲ་སྒྲིག་བྱེད་ཡ་ཡོད་རེད། བྱེད་ཐུབ་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ད་ལྟ་ང་ཚོའི་གི་ད་ལྟའི་དུས་ཚོད་ལ་ང་ཚོའི་གོ་སྐབས་དེ་ཟིན་ཏེ་གལ་ཆེ་ཤོས་དེ་ང་རང་ཚོ་གི་བོད་མི་ནང་ཁུལ་ཅིག་གི་ཚགས་ཚུད་པོ་འཆམ་མཐུན། ཨ་ནི་ཅིག་གི་ང་རང་ཚོ་གི་སྒྲིག་འཛུགས་དེ་ཚད་དང་ལྡན་པའི་གི་དམངས་གཙོའི་སྒྲིག་འཛུགས་བརྟན་པོ་ཞིག་བཟོ་ཡ་དེ་དེ་ངའི་ལས་འགན་གལ་ཆེ་ཤོས་ཤིག་མཐོང་གི་འདུག་སོ། དེ་ནས་སྐུ་ངོ་ངའི་དྲི་བ་མཐའ་མ་དེ་ཡིན། སྐལ་བཟང་རྒྱལ་མཚན་ལགས། ད་ལྟ་གལ་ཏེ་སྐལ་བཟང་རྒྱལ་མཚན་ལགས་ཀྱི་མ་འོངས་པ་སོ་སོ་གི་རང་རྣམ་ཡིན་ན་འདྲ། སོ་སོ་གི་ལོ་རྒྱུས་ཅིག་བྲིས་པ་ཡིན་ན། ད་དེའི་ནང་ལ་རང་བཞིན་གྱི་ཕྱག་ལས་དང་དེ་འདྲའི་གི་སྐུ་ངོ་རྒྱལ་ལོ་ལ་འབྲེལ་བ་ཆགས་བསྡད་ཡོད་རེད། ཨ་ནི་རྒྱལ་ལོ་དོན་གྲུབ་དམ་པ་དེ་གི་སྐོར་ལ་ག་འདྲ་འབྲི་ས་རེད། སྡོམ་ཚིག་འདྲ་བོ་ག་འདྲ་རྒྱག་ས་རེད། ད་སྡོམ་ཚིག་ཟེར་ན་ཅིག་གི་ཚིག་ཉུང་ཉུང་ཅིག་ད་ཞུ་ཐུབ་ཡ་ཁག་པོ་རེད་ཤག་ང་ནི་ཅིག་གི་སྐུ་ངོ་རྒྱ་ལོ་དོན་གྲུབ་དམ་པ་དེ་ཧ་ལས་པའི་གི་ངའི་ཅིག་གི་ད་ག་ས་པེ་ཊི་རི་ཡོཊ་རྒྱལ་ཆེན་གྱི་ རྒྱལ་ཞེན་པ། རྒྱལ་ཞེན་རིང་ལུགས་པ། རྒྱལ་ཞེན་རིང་ལུགས་པ་ཞེ་པོ་ཅིག་རེད། གཉིས་ནས་ནི་སྐུ་ངོ་ཁོ་རང་གི་ཅིག་གི་ངའི་སེམས་ནང་དང་ངའི་གི་དྲན་པ་ནང་ལ་ཤུགས་ཆེ་ཤོས་ཅིག་ག་རེ་བསྡད་ཤག་ཟེར། ད་ཅི་ངས་གོང་དུ་ཞུས་པ་དེ་ཡིན། སྐུ་ངོ་རྒྱ་ལོ་དོན་གྲུབ་དམ་པ་དེ་གི་ཐེངས་མ་གཉིས་གསུམ་ཅིག་གསུངས་མྱོང་། བོད་མི་མང་དང་ཧ་ལས་པའི་བཀའ་དྲིན་ཆེན་པོ་ཡིན་ཟེར་དུ་མེད། ད་དེ་དངོས་གནས་བྱས་ན་ང་ཚོ་བོད་མི་ཚོ་གིས་ནི་སྐུ་ངོ་རྒྱ་ལོ་དམ་པ་དེ་ཧ་ལས་པའི་བཀའ་དྲིན་ཆེན་པོ་ཡིན་ཟེར་ལབ་དགོས་ཡ་ཞིག་ཆགས་ཡོད་རེད་བ། ཡིན་ནའི་སྐུ་ངོ་ཁོ་རང་གི་བཀའ་མོལ་དེ་དེའི་ཐོག་ནས་ག་རེ་ཁོ་རང་གི་མི་ཚེ་གཅིག་མི་ཚེ་གང་ཚ་གཅིག་གི་བོད་མི་གི་བདེ་དོན་དང་བོད་མིའི་འཐབ་རྩོད་ཐོག་ལ་ད་སྐུ་ལུས་བསྐྱོན་ཏེ་སྐུ་ལུས་བསྐྱོན་ཡག་གི་རྒྱུ་མཚན་གཅིག་དེ་ད་དངོས་གནས་དེ་རེད་འདུག་བ། བོད་མི་མང་དེ་ནི་སྐུ་ངོ་རྒྱ་ལོ་དང་ཅིག་གི་སྐུ་ངོ་རྒྱ་ལོ་གི་ནང་མི་རྣམས་ལ་ནི་ཧ་ལས་པའི་བཀའ་དྲིན་ཆེན་པོ་ཡིན། ཁོང་དེ་ཡང་སེ་གསུངས་གནང་གི་རེད། ལགས་སོ་ལགས་སོ། དེ་ནང་བཞིན་གྱི་ང་ཚོའི་བོད་མི་རིགས་ལ་མཚོན་ན་ཡ་ཁོང་ཚོ་བཀའ་དྲིན་ཆེན་པོ་ཆགས་བསྡད་པ་རེད་བ། ད་དམིགས་བསལ་གྱི་རྒྱལ་དབང་སྐུ་ཕྲེང་14་པ་ཁོ་ཚོའི་ནང་ནས་འཁྲུངས་རེད། ད་ནང་བཞིན་བོད་པ་སྒང་ལ་ད་ཕྱག་ལས་བླ་ན་མེད་པ་གནང་ཡོད་རེད་བ། རེད། བྱས་ཙང་ད་ཅིག་གི་ངས་འདི་ལབ་པ་ཡིན་དུ་ཅིག་གི་གང་ཞིག་མི་ཚང་མས་གི་ད་ང་ཡིག་ཚང་དང་འབྲེལ་བ་འདྲ་ཅིག་ཡོད་ཙང་ཕྱོགས་ཞེན་བྱས་པ་རེད། ཅིག་གི་བསམ་ཚུལ་ཡོད་མཁན་ཡོད་ཀྱི་རེད་ཟེར། ངས་དངོས་གནས་ཅིག་གི་རྒྱལ་བ་རིན་པོ་ཆེ་གི་སྐུ་མཆེད་ད་ཚང་མས་གི་མེད་ཅིག་གི་གང་ཐུབ་ཅི་ཐུབ་ཅིག་གི་བོད་པའི་གནད་དོན་དང་བོད་པའི་གི་བོད་མི་མང་དང་བོད་པའི་རྩ་དོན་དང་རྒྱལ་བ་རིན་པོ་ཆེ་ལ་ཕྱག་རོགས་ག་ཚོད་ཞུ་ཐུབ་ཐུབ་ཞུ་བ་རེད་ཟེར་ཞུ་གི་འདུག་བསམ་གི་འདུག་ད་ཚང་མས་གི་གཅིག་པ་གཅིག་རྐྱང་བྱེད་མ་ཐུབ་པ་དེ་སོ་སོ་སྒེར་གྱི་གནས་སྟངས་དང་དེ་འདྲའི་ལ་དེ་འདྲའི་ནས་ནི་ཅིག་གི་རག་ལས་ཀྱི་རེད་བ། ཡིན་ན་ཡང་རེད། སྐུ་མཆེད་མང་བ་དེ་གི་གང་ཐུབ་ཅི་ཐུབ་བྱས་ཏེ་ཅིག་གི་དེ་འདྲ་ཆ་བཞག་པ་ཡིན་ན། ཅིག་གི་ལུང་པ་གཞན་དག་གི་ཨ་ནི་དཔོན་པོ་གི་ནང་མི་སུ་འདྲ་དང་ཨ་ནི་རྗེས་འཇུག་གི་ནང་མི་དེ་ཚོ་གི་ཁོ་རང་ཚོ་ཅིག་གི་རྗེས་འཇུག་གི་མི་རྒྱུད་ཡིན་པ་དང་དཔོན་པོ་གི་ནང་མི་ཡིན་པ་དེ་གི་ཁེ་བཟང་དེ་ཟ་སྐྱེས་པ་ལོ་ཅིག་ནི་ཕན་ཐོགས་ཀྱི་ཞབས་ཕྱི་གང་ཡང་མ་ཞུ་མེད་ཀྱི་ག་ཚད་དུ་ཁེངས་བསྡད་ཡོད་རེད། ཁེངས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་མཆེད་དེ་ཚོ་གི་མང་བ་གི་དངོས་གནས་ཅིག་གི་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་སྟག་འཚེར་རིན་པོ་ཆེ་དམ་པ་དེ་ཨ་ནི་རྗེ་བཙུན་པད་མ་ལགས་ད་ཨ་ནི་དེ་ནས་ཅིག་ད་དེ་དུས་ང་ཞེ་དྲག་དྲན་སོང་འདུག་དངོས་གནས་བྱས་ནས་སྐུ་མཆེད་ཅིག་གི་སྒྲོལ་མ་ལགས་ཅིག་གི་TCV དང་པོ་རྒྱབ་མཁན། ཚེ་རིང་སྒྲོལ་མ་ལགས། ལགས་སོ། བྱས། དེ་ནས་ཡིན་ཙང་ཨ་ནི་སྐུ་ངོ་བློ་བཟང་བསམ་གཏན་ལགས་ཡིན་ནའི་རེད། མངའ་རིས་རིན་པོ་ཆེ་ཡིན་ནའི་རེད། ཚང་མས་ཀྱི་མེད། ཨ་ནི་དེ་ནས་ཅིག་གི་དེང་སང་ཡིན་པ་ཡིན་ནའི་ད་ཅིག་གི་བསྟན་འཛིན་རྣམ་གྲགས་ལགས་ཡིན་ནའི་རེད། ད་ཚང་མས་ཀྱི་མེད། ཨ་ནི་ཅིག་གི་བསྟན་ཆོས་ལགས་ཡིན་ནའི་རེད། ཚང་མས་ཀྱི་མེད། ཅིག་གི་ག་ཚད་ཅིག་གི་ཞབས་ཕྱི་ཞུ་ཐུབ་ཐུབ་ཅིག་ཞུ་ཐུབ་ཀྱི་འདུག་བ། དེ་ཡིན་ཙང་ཅིག་གི་དངོས་གནས་ཅིག་ངས་བོད་པའི་སྤྱི་ཚོགས་ནང་ལ་ཁ་ཤས་དང་ཚང་མང་པོ་དང་དེ་འདྲ་མ་རེད། ཡིན་ནའི་བོད་པའི་སྤྱི་ཚོགས་ནང་ལ་ཡབ་གཞིས་དེ་ཚོ་གི་ཞེ་པོ་ཅིག་གི་ཁེ་ཕན་ཟ་གི་ཡོད་པ་དང་ཅིག་སྐད་ཆ་བཤད་ཡོད་རེད་པ། དེ་ཚོ་ཅིག་གི་ངས་ཅིག་གི་གཞི་རྩ་ཁྱོན་ནས་མེད་པའི་གི་སྐད་ཆ་དང་། གཉིས་ནས་མེད་ཅིག་གི་ད་ང་རང་ཚོ་ཅིག་གི་ནང་པ་སངས་རྒྱས་པའི་གི་རྗེས་འབྲང་པ་ཡིན་ཟེར། ལས་རྒྱུ་འབྲས་ལ་ནི་ཅིག་བརྩི་མཁན་ཡིན་ཟེར་ལབ་ཡོད་པ། དེ་འདྲ་ཡིན་ཙང་ནི་ཅིག་གི་ནང་པ་ཅིག་ཡིན་པ་དང་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་མཁན་གྱི་མི་ཞིག་ཡིན་པའི་དེ་དང་བསམ་བློ་དེ་དང་སྐད་ཆ་དེ་འདྲ་བཤད་མཁན་དེ་རྩ་བ་ཉིད་ནས་མཐུན་གྱི་ཡོད་མ་རེད་ཟེར། དེ་ནས་ངས་ཅིག་གི་ང་འདྲ་ཞིག་ཡིན་ན། རྒྱལ་བ་རིན་པོ་ཆེ་གི་སྐུ་མཆེད་ཡིན་པའི་ཞོར་ལ་ང་རང་གཏིང་ནས་ནི་ཅིག་གི་གུས་ཞབས་ཞུ་གི་ཡོད། རྒྱུ་མཚན་དེ་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་དེ་ང་རང་ཚོ་གི་བོད་མིའི་གི་སྤྱི་ཚོགས་དང་བོད་རྒྱལ་ཁབ་དང་བོད་མི་མང་ལ་ཧ་ལས་པའི་གི་ནི་ཅིག་གི་བཀའ་དྲིན་ཆེན་པོ་དང་རྩ་ཆེན་པོ་ཅིག་ཡིན་ཙང་། དེ་གི་ནི་སྐུ་མཆེད་དང་ནང་མི་ཚོ་ལ་ཨ་ནི་ང་རང་ཚོ་གུས་ཞབས་མེད་པ་ཡིན་ན། ཨ་ནི་ཅིག་གི་རྒྱལ་བ་རིན་པོ་ཆེ་གི་ཅིག་གི་བོད་མིའི་དོན་ལ་ཨ་ནི་ཅིག་སྐུ་ལས་བསྐྱོན་བཞག་པ་དེ་ལ་ང་ཚོས་གི་ཨ་ནི་ཅིག་གི་ངོས་འཛིན་དང་ཁས་ལེན་ཡག་པོ་ཅིག་བྱེད་མ་ཐུབ་པ་ཞིག་ངས་དེ་མཐོང་གི་ཡོད། ལགས་སོ་ལགས་སོ། ང་རང་དེ་མིན་ཅིག་ནི་ཅིག་གི་ཚང་མ་ལ་སེམས་གཏིང་ནས་གུས་ཞབས་ཡོད། ད་སེམས་གཏིང་ནས་གུས་ཞབས་ཡོད་ཟེར་སྐོར་ལ་ཡང་ཆབ་སྲིད་ཀྱི་གནད་དོན་དེ་འདྲའི་ཐོག་སླེབས་དུས་གོང་ལ་ཡང་རྒྱལ་བ་རིན་པོ་ཆེ་སྐུ་མཆེད་ཡིན་ཟེར་ཏེ་ཅིག་བསམ་ཚུལ་ཅིག་གསུངས་པ་ཡིན་ན། དེ་རང་བཞིན་གྱིས་ནི་ཅིག་གི་ཁས་ལེན་བྱེད་དགོས་པ་དང་དེ་ལ་རྒྱབ་སྐྱོར་བྱེད་དགོས་པའི་བསམ་ཚུལ་ཅིག་ཡིན་དགོས་ཀྱི་མ་རེད་པ། དེ་ཡང་ཅིག་གི་ཆབ་སྲིད་དང་དེ་འདྲའི་ཐོག་ལ་སྐད་ཆ་ཡོང་དུས་གོང་ལ་ཨ་ནི་ཅིག་གི་ཡང་ཅིག་གི་ཕན་ཐོགས་ག་ཚད་ཡོད་དང་མེད་དང་། ཨ་ནི་ཅིག་གི་དངོས་ཡོད་གནས་ཚུལ་དེ་ག་ཚད་རན་པོ་ཡོད་དང་མེད་དང་། ཨ་ནི་ཕུགས་རྒྱང་རིང་པོ་གི་ཐོག་ནས་ཁེ་ཕན་ག་ཚད་ཡོད་དང་མེད། ད་དེ་འདྲ་མང་པོ་ཅིག་བལྟས་ཏེ་ནི་བསམ་ཚུལ་དེ་རྒྱབ་སྐྱོར་བྱེད། ཡང་མིན་ན་རྒྱབ་སྐྱོར་མ་བྱེད་ཞུ་རུ་བས་ཟེར། དེ་མི་གཅིག་གི་སྐུ་མཆེད་ཅིག་གིས་གསུངས་བཞག་པ་དེ་ལམ་སང་ང་ཚོས་ཁས་ལེན་བྱེད་དགོས་ཡ་གང་ཡོད་མ་རེད་པ་མིན། ད་ལྟ་རྒྱ་ལོ་དོན་གྲུབ་དམ་པ་དེ་དགུང་གྲངས་97གི་སྒང་ལ་སྐུ་གཤེགས་རེད། དགུང་ལོ་ཧ་ལས་པ་ད་རྒྱུན་རིང་པོ་བཞུགས་རེད་བ། དེ་ཡིན་དུས་ད་གཤེགས་བཞག་འདུག་ལབ་ནས་ང་ཚོ་ཚང་མ་གི་གོ་དུས་སྐབས་ལ་ཧ་ལས་པ་དེ་འདྲ་ད་མ་རེད། དེ་ཡིན་ན་ད་སྐུ་ངོ་གི་ཐོག་མ་གསན་དུས་སྐབས་ལ་ག་འདྲ་དགོངས་སོང་། ངས་བོད་ཕྱི་ནང་གཉིས་ཆ་གི་རྗེས་དྲན་ཞུ་གི་ཡོད་རྒྱུ་གི་མི་མང་གི་བསམ་ཚུལ་དེ་འདྲའི་མང་པོ་ཅིག་རུབ་རུབ་བཟོ་བ་ཡིན། དམིགས་བསལ་གྱི་བོད་ནང་གི་ད་དེ་འདྲའི་བྲིས་མཁན་མི་67གིས་སྐུ་ངོ་རྗེས་དྲན་བྱས་ཡོད་རྒྱུ་གི་ད་དེ་འདྲའི་ཡི་གེ་ཡིན་ན་འདྲ། སྙན་ངག་ཆུང་ཆུང་དེ་འདྲའི་ཡིན་ན་འདྲ། སེམས་ཚོར་ཡིན་ན་འདྲ། དེ་འདྲའི་དཔེ་མང་པོ་ཅིག་བྲིས་བཞག་འདུག་རེད་བ། དེ་ཚོ་གི་ནང་ལ་ད་མི་མང་པོ་ཅིག་གི་ཚོར་བ་གི་ནང་ལ་ད་དཔེ་ལོ་རྒྱུས་ཅིག་ལོ་རྒྱུས་ཀྱི་ང་ཚོའི་འཐབ་རྩོད་ཅིག་མཇུག་སྒྲིལ་སོང་། འཐབ་རྩོད་མ་རེད། ད་ལོ་རྒྱུས་ཅིག་མཇུག་སྒྲིལ་སོང་ནོ་ནང་བཞིན། དུས་རབས་ཅིག་མཇུག་སྒྲིལ་སོང་བ་ནང་བཞིན་གྱི་ད་ཞེ་པོ་ཅིག་ཕངས་པོ་བྱུང་བ་དང་། ཡང་ན་ང་ཚོའི་མི་ཐོག་གོང་མ་དེ་ཚོ་ད་ཕེབས་འགྲོ་གི་ཡོད་པ་གི་ཅིག་ཕངས་སེམས་ལབ་དགོས་རེད་བ། ཅིག་ཞེད་སྣང་ལབ་དགོས་རེད་བ། དེ་འདྲའི་ཡོང་གི་འདུག་ལབ་ནས་དེ་འདྲའི་མང་པོ་ཅིག་བྲིས་ཤག་སྐུ་ངོ་ག་འདྲ་ཚོར་སོང་དང་པོ་གོ་དུས། ད་མེད། དེ་འདྲ་ལབ་ནས་ཡང་ཕལ་ཆེར་འགྲིག་གི་ཡོད་རེད་ཟེར། དུས་རབས་གཅིག་རྫོགས་པ་སུ་འདྲ་ཅིག་ངས་འདུག་སེ་བལྟས་དུས་ཁོང་ཅིག་གི་ད་ཅིག་སྐུ་ངོ་རྒྱ་ལོ་དོན་གྲུབ་དམ་པ་དེ་གི་ད་ཅིག་གི་རྒྱ་སྐད་མཁྱེན་ལྟ་བུ་དང་། རྒྱ་མིའི་ལོ་རྒྱུས་ཤེས་མཁན་དང་། རྒྱ་མིའི་གི་སྤྱི་ཚོགས་མཁྱེན་མཁན་ཅིག་དང་། རྒྱ་མིའི་གི་གོམས་གཤིས་ཤེས་མཁན་ཅིག་ཡིན་པ་དེའི་ཐོག་ལ་སྐུ་ངོ་བོད་མིའི་དབུ་ཁྲིད་ཅིག་ཡིན་པའི་ཐོག་ནས་སྐུ་ངོ་གི་ཁྱད་ཆོས་མ་འདྲ་བ་ཅིག་ག་རེ་ཡོད་ཟེར་ན། སྐུ་ངོ་རྒྱ་ལོ་དམ་པ་དེ་ཧ་ལས་པའི་གི་སེམས་ཐག་ཆོད་པོ་ཞེ་དྲག་ཡོད་རེད། སེམས་ཐག་ཆོད་པོ་བྱས། ཨ་ནི་ད་བློ་ཁོག་ཆེན་པོ་ཟེར་ནས་ཡང་ལབ་ན་འགྲིག་གི་རེད། ཐག་ཆོད་པོ། བློ་ཁོག་ཆེན་པོ། ཨ་ནི་ཅིག་གི་བློ་ཁོག་ཆེན་པོ་དང་ཐག་ཆོད་པོ་བྱས། ཨ་ནི་སྐུ་ངོ་གི་མཚམས་མཚམས་ཕ་གི་རྡ་རམ་ས་ལ་ལ་གོ་བསྡུར་བྱས། ཨ་ནི་ལྷག་དོན་དུ་ད་ལྟ་ང་ཚོ་ཐའེ་ཝན་དེ་བ་ལ་འགྲོ། ཨ་ནི་སྐུ་ངོ་མཉམ་དུ་ལ་མི་གཉིས་གཅིག་པུ་ཡིན་པའི་སྐབས་དེ། ཨ་ནི་སྐུ་ངོ་མཉམ་དུ་ལ་བཀའ་མོལ་ཞུ་ཡ་གི་གོ་སྐབས་ཡོང་དུས་སྐུ་ངོ་གི་སྐབས་དེ་དུས་སྐོར་ལ་རྡ་རམ་ས་ལ་གི་ད་ཅིག་བཀའ་ཤག་དང་བཀའ་བློན་རྣམ་པ་དང་། ཨ་ནི་དྲུང་ཆེ་རྣམ་པ་དང་། རྡ་རམ་ས་ལ་ལས་ཀ་བྱེད་དུས་མི་འགན་འཁྱེར་ཐུབ་ལོ། སྐུ་ངོ་གི་དགོངས་ཚུལ་མཚམས་མཚམས་ག་རེ་ཟེར། ད་དེ་ཚོ་ཐེངས་གཉིས་ཐེངས་ལྔ་ཞེ་པོ་ཞིག་འདུག་ད་ ཐག་ཆོད་པོ་ཅིག་ཁྱོན་ནས་བྱེད་ཀྱི་འདུག་ཁུངས་བརྟན་པོ་ཅིག་ཁྱོན་ནས་བྱེད་ཀྱི་འདུག་ནན་པོ་ཅིག་ཁྱོན་ནས་བྱེད་ཀྱི་འདུག་དེ་སྐུ་ངོ་ཡང་སྲིད་གནང་བཀའ་གནང་གི་རེད། སྐུ་ངོ་ཁོ་རང་དངོས་གནས་ཅིག་གི་བྱས་ཙང་ག་ཅིག་གི་ཐག་ཆོད་པོ། བློ་ཁོག་ཆེན་པོ། ཨ་ནི་ཅིག་གི་ཅིག་ཐག་གཅོད་ཅིག་གནང་ཚར་བ་ཞིག་ལ་མཁྱེན་གྱི་ཡོད་ཀྱི་རེད། གཅིག་གཅིག་ནས་སྐྱོན་འཛུགས་ཡོང་གི་ཡོད་པ། གཅིག་གཉིས་གཉིས་ནས་འདོད་པ་མ་ཁེངས་པའི་གི་རྣམ་འགྱུར་བསྟན་གྱི་ཡོད་པ། ཡིན་ན་ཡང་ཁོ་རང་གི་ལམ་འདི་རེད་ཤག་འདི་གནད་དོན་འདིའི་ཐོག་ལ་འདི་བྱེད་དགོས་འདུག་ཟེར་གྱི་ཅིག་གི་བསམ་ཚུལ་ཅིག་སླེབས་ཐག་གཅོད་ཅིག་གནང་ཚར་དུས་འདི་ག་ལ་ནི་ཤར་དུ་འགྲོ་མཁན་ཅིག་བློ་ཁོག་ཆེན་པོ་ཞིག་ཡོད་རེད། སྐུ་ངོ་གིས་ང་ཚོ་བོད་མི་གི་ད་སྐབས་དེ་དུས་གོང་རྡ་རམ་ས་ལ་ལ་འགན་འཁྱེར་ཏེ་བཞུགས་མཁན་དང་། ཨ་ནི་སྤྱི་བཏང་སྤྱི་ཚོགས་བོད་མིའི་སྤྱི་ཚོགས་ནང་ལ་ཅིག་གི་འགོ་ཁྲིད་འགན་འཁུར་འགན་འཁྱེར་མི་འགོ་ཁྲིད་ཚོ་ལ་སྐུ་ངོ་གིས་ཅིག་གི་མཐོང་ཚུལ་ཡོད་པ་གཅིག་མཐོང་ཚུལ་ཡོད་པ་གཅིག་ཏུ་བྱེད་དུས་ཐིང་ངེ་ཐང་ག་ཚེ་ཐག་ཆོད་པོ་གཅིག་དང་། ཨ་ནི་གཅིག་གི་ནན་པོ་ཅིག་གནང་གི་མི་འདུག་ཟེར་འདི་དགོངས་ཚུལ་ཤུགས་ཆེན་པོ་ཞིག་བསྒྲགས་ཡོད་རེད། དེ་ཚོ་ཁོང་གི་དེ་གཅིག་གི་རྒྱལ་ཞེན་ཆེན་པོ་ཡོད་མཁན། ཨ་ནི་གཅིག་གི་ཐེ་ཚོམ་མེད་པའི་བོད་པའི་གི་རྩ་དོན་དང་འཐབ་རྩོད་ཐོག་ལ་ཐེ་ཚོམ་མེད་པའི་གི་གཅིག་གི་ཤ་ཞེན་དང་། ཨ་ནི་གཅིག་གི་ཤ་ཞེན་ཡོད་མཁན། ཨ་ནི་བློ་ཁོག་དང་ཨ་ནི་གཅིག་གི་ཐག་ཆོད་པོ་གི་མི་སྣ་དབུ་ཁྲིད་ཅིག་ཆགས་ཀྱི་ཡོད་རེད་བསམ་འདུག་ཨ་ནི་དེ་འདྲའི་གི་མི་ང་རང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ད་ཡོད་ཡ་ཡོང་ཡ་ཁག་པོ་མེད་ན་ཟེར། གང་ཟེར་ན་རྒྱུ་མཚན་གཅིག་དེ་ང་ཚོ་ཚང་མ་ང་འདྲ་ཅིག་ཡིན་ན་ཡང་1959་རྒྱ་གར་སླེབས་དུས་སྐོར་ང་སྤུ་གུ་རེད། དེ་ནས་ཡིན་ཙང་ང་ཚོ་ཚང་མ་སྐྱབས་བཅོལ་བ་ཡིན། རེ་ཕུ་ཇི་ཡིན་ཟེར་ཏེ་འཚར་ལོངས་བྱས་བཞག་མི་རེད་པ། རེ་ཕུ་ཇི་ཡིན་ཟེར་ཏེ་འཚར་ལོངས་བྱས་བཞག་མི་གཅིག་ལོ། གཅིག་སོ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 ་གི་གཅིག་གི་བློ་ཁོག་ཡོད་པ། སེལཕ་ཀོན་ཕི་ཌེན་སི། སོ་སོ་ཡི་སོ་སོ་ཡིད་ཆེས་དང་སྤོབས་པ་དང་། དེ་འདྲ་ག་ཚོད་ཅིག་སླེབས་ཡ་ལ་ཁག་པོ་མེད་ན་བསམ་གྱི་ཡོད་རེད། ད་སྐུ་ངོ་དང་པོ་དེ་ཡིན་པ་རེད། ཨ་ནི་སྔོན་མ་སྤུན་ཟླ་ཆ་བཞག་ན་ངས་སུད་སི་དོན་གཅོད་དང་པོ་སྐུ་ངོ་ཕ་ལྷ་ཡང་ངས་མཇལ་མྱོང་། ཁོང་ཚོ་ཚང་མ་བོད་ནང་ལོ་ཅིག་མི་ཚེ་སྐྱེལ་མྱོང་མི་ཡིན་ཙང་། ཨ་ནི་བོད་ནང་ལོ་ལུང་པ་གཅིག་དང་རྒྱལ་ཁབ་གཅིག་གི་འགན་འཁྱེར་མྱོང་གི་མི་ཡིན་ཙང་། དེ་ཚོ་ལོ་ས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 ོ་ལོ་སྤོབས་པ་དང་སྙིང་སྟོབས་མ་འདྲ་བ་ཞིག་འདུག་མ་འདྲ་བ་ཞིག་འདུག་ལགས་སོ་ལགས་སོ། ད་ངས་དེ་རིང་གོ་སྐབས་བཟུང་བྱས་ཕལ་ཆེར་ཆུ་ཚོད་1་ལྷག་ཙམ་བཀའ་འདྲི་ཞུ་བ་ཡིན། ཨ་ནི་སྐལ་བཟང་རྒྱལ་མཚན་ལགས་ཐུགས་རྗེ་ཆེ་གནང་། དེ་རིང་ང་ཚོ་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་བཀའ་མོལ་ལྷུག་པོ་གནང་བ། ཡང་རྗེས་མ་ང་ཚོ་མུ་མཐུད་ནས་ཡང་སྐྱབས་འཇུག་ཞུ་གི་ཡིན། དེ་དུས་ཕེབས་རོགས་གནང་། ཡིན་གོ་ཆོག་ཡིན་གོ་ཆོག་ཨོ་ཁེ། ལགས་སོ་ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་།